ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་ད་ང་ཚོ་ཕྱི་ལོ་2024དེ་ཕྱི་ཟླ་དང་པོའི་ཡང་དེ་ད་ང་ཚོ་ཚེས་17ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་བདུན་ཅུ་དོན་བདུན་དེ་ཅིག་གསན་ན་བསམས། དེ་བཞིན་དུ་དེ་རིང་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ག་ལ་ཡང་དེ་རིང་ང་ཚོ་སྤྱིར་བཏང་ཡང་དེ་རིང་ང་ཚོ་ཆབ་སྲིད་དེ་རིང་ད་གནད་དོན་གལ་ཆུང་ཡང་གཞན་པ་གཉིས་སྐོར་ལ་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་གཅིག་དེ་ད་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ད་ང་ཚོ་ར་ཤི་ཡའི་ད་ང་ཚོ་ཡུཀ་རེན་ག་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དུ་དེ་མཉམ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་འདི་ད་མདང་དགོང་རང་ང་ཚོ་ད་སྤྱི་ཟླ་དང་པོ་དེ་ད་ང་ཚོ་ཚེས་16གི་ཉིན་དེ་ལ་ང་ཚོ་ཕེ་ད་ཨ་རི་གི་ནང་ལོགས་ད་ང་ཚོ་ག་རེ་ཟེར་དེ་ད་ལོ་དེ་ད་ང་ཚོ་2024དེ་རེད་ད་ང་ཚོ་ཨ་རི་གི་དེ་རེད་ད་སྲིད་འཛིན་གྱི་འོས་བསྡུ་དེ་གི་ནང་ལོགས་ད་ཡང་སྙིང་དེ་ད་ང་ཚོ་ཨ་རི་གི་དེ་རེད་ཆབ་སྲིད་ཚོགས་པ་དེ་ད་སྤྱི་མཐུན་ཚོགས་པ་དེ་རེད་ད་འོས་མི་ཡང་སྙིང་སུ་ལངས་ཀྱི་རེད་ལངས་ཀྱི་མ་རེད་ལབ་མཁན་དེ་ག་ལ་ག་ད་ཕེ་ད་མདང་དགོང་ག་ད་འོས་བསྡུ་རོགས་ཅིག་གང་ད་ཅིག་བྱས་ཤར་བ་འོ་ད་དེ་གི་འོས་བསྡུ་དེ་གི་ནང་ལོགས་ད་ང་ཚོ་ཨ་རི་གི་དེ་རེད་སྲིད་འཛིན་ཟུར་པ་དེ་ད་ཌོ་ནལ་ཁྲོམ་ལ་ག་ལ་གང་འཚམ་ག་ད་རྒྱལ་ཁ་ཤུགས་ཆེ་བོ་ཞིག་ག་ད་ཐོབ་པའི་དེ་རེད་ག་ད་གནས་ཚུལ་ཞེ་བོ་ཞིག་ག་ད་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེ་གི་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་ད་ག་ད་མདང་དགོང་ཕེ་ད་ཁྲོམ་ལ་ག་ད་རྒྱལ་ཁ་ཐོབ་པའི་དེ་གི་ཤུགས་ནི་ད་ག་ད་མ་འོངས་པ་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དེ་ག་ད་འགོ་ནས་སྲིད་འཛིན་ཆགས་ཡ་ལ་དེ་རེད་ག་ད་རེ་བ་ཡོད་པའི་བཟོ་འདྲ་ཡང་མ་ག་ད་འགོ་ནས་ག་ད་སྲིད་འཛིན་ཆགས་ཡ་དེ་རེད་ག་ད་པའི་གོ་སྐབས་ག་ལ་གང་འཚམ་ཅིག་ག་ད་རག་པའི་བཟོ་འདྲ་དེ་རེད་ག་ད་པའི་འགྲེལ་བཤད་རྒྱག་མཁན་བཟོ་འདྲ་ཡང་དེ་རེད་ག་ད་གནས་ཚུལ་ག་ལ་གང་འཚམ་ཅིག་ད་ལྟའི་ཆ་ལ་ཕེ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་བཞིན་ད་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོ་ཅིག་ལ་འགྲོ་གི་འདུག་ལ་ཡང་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་འདྲ་ད་དེའི་ཆ་ལ་ཕེ་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་ག་འདྲ་ད་ཕེ་ད་གྷ་ཟ་གི་ནང་གཏོར་སྐྱོན་བཏང་ཡ་གི་བཟོ་འདྲ་ཡིན་ནའང་རེད། ཡང་མ་ག་འདྲ་ད་ཕེ་ནང་ད་བཙན་འཛུལ་སོགས་ད་ག་ལ་གང་འཚམ་ཅིག་ག་འདྲ་ཅིག་བྱེད་ཀྱི་ཡོད་བ། འོ་ད་དེ་གི་བྱེད་སྟངས་དེ་ག་འདྲ་ད་དེ་རིང་ཐོག་ནས་ག་འདྲ་ད་མུ་མཐུད་རོ་ཅིག་ག་འདྲ་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དང་པོ་དེ་ད་ཚེས་16གི་ཉིན་དེ་ལ་ཡང་དེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ངོས་ནས་ག་འདྲ་ད་ཕེ་ད་གྷ་ཟ་གི་ནང་ལ་ཡོད་དེ་ད་གྷ་ཟ་གི་གྲོང་ཁྱེར་ཆེ་ཤོས་དེ་ད་ཁཱན་ཡུ་ནིས་ཀྱི་ནང་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བའི་དེ་རིང་ག་འདྲ་ད་ཕེ་གནས་ཚུལ་རོ་ཅིག་ག་འདྲ་ཅིག་དེ་འདི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་འདྲ་ད་འདི་ག་རེ་ཟེར་དེ་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ང་ཚོ་ཧ་མ་སི་ལབ་མཁན་ག་འདྲ་ད་དེ་གི་དམག་མི་ཚོགས་པ་ཡང་མ་ག་འདྲ་ད་དེ་གི་ག་འདྲ་ད་དྲག་ཆས་པའི་ག་འདྲ་ཚོགས་པ་རེད་ག་འདྲ་ད་རྩ་མེད་བཟོ་ཡ་གི་ཆེད་དུ་ག་འདྲ་ད་ཕེ་གྷ་ཟ་ནང་དེ་རེད་བཙན་འཛུལ་བྱེད་ཡ་གི་བཟོ་འདྲ་ཡང་མ་ག་འདྲ་ད་ཕེ་ནང་ད་དེ་རེད་ག་རེ་ཟེར་ང་ཚོ་ཅིག་གཏོར་སྐྱོན་བཏང་ཅིག་རེད་བ། འོ་ད་དེ་ག་འདྲ་ད་ད་དེ་ཚོ་ག་འདྲ་ད་མཚམས་བཞག་དེ་ག་འདྲ་ད་ཁག་པོ་རོ་ཅིག་ག་འདྲ་ཅིག་ཆགས་ཐལ་ཤག་ཨོ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལྟ་དེ་ཚོ་ལ་ཕེ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཕེ་གྷ་ཟ་གི་ནང་ལ་དེ་རེད་ད་གཏོར་སྐྱོན་བཏང་ཡ་གི་བཟོ་འདྲ་ཡང་མ་གང་ལྟར་ཕེ་ནང་གང་ལྟར་ད་བཙན་འཛུལ་བྱས་ཏེ་གང་ལྟར་རྦད་དེ་དེ་རེད་ད་གང་ལྟར་མཚམས་བཞག་ཡ་གང་ལྟར་ཁག་པོ་འདྲ་བོ་ཞིག་ཡོད་པ་ཡིན་ན་ཡང་གང་ལྟར་ད་ལྟ་དེ་ཚོ་ལ་ག་རེ་ཟེར་དེ་ད་ལྟ་ཨི་ཟི་རལ་གྱི་ནས་གང་ལྟར་ཕེ་ད་གྷ་ཟ་གི་ནང་ལ་དེ་རེད་ད་གཏོར་སྐྱོན་བཏང་སྟངས་ཡང་མ་གང་ལྟར་ཕེ་ནས་ཡང་དེ་རེད་གང་ལྟར་ད་བཙན་འཛུལ་གང་ལྟར་བྱེད་སྟངས་ཅིག་རེད་བ། འོ་ད་དེའི་སྒང་ཡང་ད་དེ་ཚོ་ལ་དེ་གང་ལྟར་འགྱུར་བ་ཞིག་གང་ལྟར་ཡོང་གི་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨོ། ཨ་ནི་ད་དེ་གང་ལྟར་དེ་གི་འགྱུར་བ་ཡོང་སྟངས་དེ་ཡང་ད་རྡོག་རྡོག་ད་ལྟ་ག་རེ་ཟེར་དེ་ད་ཁ་སང་དུ་ང་ཚོ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ང་ཚོ་ཕེ་ད་གྷ་ཟ་བྱང་གི་ནང་ལ་དེ་རེད་ད་གཏོར་སྐྱོན་བཏང་སྟངས་གཅིག་རེད། ཨ་ནི་དེ་མཉམ་དུ་ང་ཚོ་གྷ་ཟ་གི་དཀྱིལ་མ་ཚོ་ལ་ད་དེ་རེད་གཏོར་སྐྱོན་བཏང་སྟངས་དང་ཡང་ཕེ་ནས་དེ་གང་ལྟར་ད་བཙན་འཛུལ་བྱེད་སྟངས་འདྲ་བོ་ཞིག་ཡོད་བ། འོ་ད་དེ་འདྲ་བོ་ཞིག་གང་ལྟར་ད་དེ་ཤར་ཕེ་ད་གྷ་ཟ་ལྷོ་གི་ནང་གང་ལྟར་ད་དེ་རེད་བྱེད་ཀྱི་མེད་མདོག་མདོག་དེ་རེད་གང་ལྟར་ཕེ་དེ་ད་གསལ་བསྒྲགས་ཞིག་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་བདེ་སྲུང་ལས་ཁུངས་ངོས་ནས་ཅིག་བྱེད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་ནས་དེ་རེད་ད་གང་ལྟར་གཏོར་སྐྱོན་བཏང་སྟངས་དང་ཡང་མ་དེ་རེད་ད་ག་རེ་ཟེར་དེ་བཙན་འཛུལ་བྱེད་སྟངས་དེ་ག་ལ་ཡང་དེ་གང་ལྟར་འགྱུར་བ་བཏང་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་ཀྱི་འདུག་བ། ད་དེ་གི་འགྱུར་བ་བཏང་ཡ་དང་ད་རྡོག་རྡོག་ད་ལྟ་ཨི་ཟི་རལ་གྱི་ནས་ད་ག་ལ་ཁོང་ཚོ་ཕེ་ད་འགྱུར་བ་གཙོ་བོ་དེ་ག་རེ་བཏང་ཡ་ཟེར་དེ་གང་ལྟར་ཕེ་ད་ཁོང་ཚོ་གི་གཏོར་སྐྱོན་ཞིག་བཏང་གི་ཡིན་ན་རེད། ཡང་མ་གང་ལྟར་ད་བཙན་འཛུལ་ག་རེ་ཞིག་བྱེད་ཀྱི་ཡིན་ན་དེ་གང་ལྟར་ཕེ་དེ་བེམ་གཅིག་སྒང་ལ་ཕེ་དེ་རེད་མ་གཏོགས། ཨ་ནི་ད་ལྟ་ཁ་སང་སྔས་མ་ལ་ཟེར་ཕེ་དེ་བམ་ཐེབས་ཐེབས་ཡོད་པས་ཡང་མ་དེ་གང་ལྟར་ཐེབས་ཐེབས་དེ་གང་ལྟར་གཏོར་གྱི་མེད་མདོག་དེ་གང་ལྟར་ཕེ་ཅིག་ཁོང་ཚོ་ཡི་ད། ག་ད་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་རོ། ད་ཡིན་ན་དེ་གསལ་བསྒྲགས་བྱས་པ་ནང་ད་ཡི་ད་ང་ཚོ་ད་ངའི་གནས་ཚུལ་ད་དེ་རེད་སང་ཉིན་ནང་དེ་འདྲ་བོ་བྱེད་ཐུབ་ཀྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོ། ད་སྤྱིར་བཏང་ད་ང་ཚོ་ངའི་གནས་ཚུལ་རང་ལ་ལྟ་བ་ན་ད་དེ་འདྲ་བོ་བྱེད་ཐུབ་པའི་དཔེ་ཁག་པོ་ཆགས་ཡོད་རེད། ད་དེ་ག་རེ་ཟེར་ན་ང་ཚོ་ག་རེ་ཟེར་དེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་ད་ང་ཚོ་མི་མང་ད་ས་ཡ་2དེ་གི་ནང་ལོགས་ད་ཕལ་ཆེར་བརྒྱ་ཆ་85ཙམ་ད་གང་ལྟར་གྷ་ཟ་ལྷོ་ནང་ད་པ་དེ་སྐྱབས་བཅོལ་འགྲོ་ཚར་ཤག་ལ། དོ་དོ་བྱས་ན་གང་ལྟར་ཨི་ཟི་རལ་གྱི་ནས་དེ་རེད་ད་གྷ་ཟ་བྱང་དང་ང་ཚོ་ད་གྷ་ཟ་དཀྱིལ་མ་ལ་གཏོར་སྐྱོན་བཏང་ད་བཙན་འཛུལ་བྱས་པ་དེ་ཤུགས་ཆེ་ར། དེ་རེད་གནས་སྟངས་ཤིག་ད་གང་ལྟར་མཚམས་པའི་གྷ་ཟ་ལྷོ་ནང་ལ་གང་ལྟར་ད་པ་སྐྱབས་བཅོལ་ཡང་མིན་ན་གང་ལྟར་ཕེ་ནང་ལ་ད་གང་ལྟར་མ་འགྲོ་རང་འགྲོ་རོ་ཅིག་གང་ལྟར་ཅིག་བྱུང་རོ། འོ་དེ་འདྲ་དཀྱིལ་མ་ཞིག་ད་དོ་དོ་གང་ལྟར་གྷ་ཟ་གི་མི་མང་ཁྱོན་ཡོངས་བརྒྱ་ཆ་85དེ་གྷ་ཟ་ལྷོ་ནང་ཡོད་དགོས་སུ་ད་ད་ནི་ཞེ་པོ་ཅིག་ཕེ་ནས་མི་ཚོགས་མཐུག་པོ་ཡོད་རོ་ཡོད་རོ། འོ་དེ་འདྲ་དཀྱིལ་མ་ལ་ད་ཕེ་ཧ་མ་སི་པ་དེ་དབྱེ་བ་ཕྱེ་རེད། ཡང་མིན་ན་ད་ཧ་མ་སི་གི་དམག་སྒར་དང་ཡང་མིན་ན་ཁོ་ཚོ་ལྟེ་གནས་དུ་དབྱེ་བ་ཕྱེ་ཅིག་གང་ལྟར་ད་མི་མང་དཀྱིལ་མ་ལ་གང་ལྟར་དཀའ་ངལ་མ་རེད་ཐོག་ནས་གང་ལྟར་གཏོར་སྐྱོན་ལབ་མཁན་དེ་ད་ཁ་ནས་བཤད་པ་ཙམ་མ་ཞིག་ངའི་གནས་ཚུལ་ལ་གང་ལྟར་ཕེ་བབས་ཐུབ་པ་དེ་གང་ལྟར་ཞེ་པོ་ཅིག་གང་ལྟར་ད་ ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་འདུག་བ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཨི་ཟི་རལ་གྱི་ད་ལྟའི་ཆར་དེ་འདྲ་ཅིག་གང་ལྟར་དཔེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་འདྲ་སོང་ད་དེ་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་དེ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡིན་མིན་ད་ང་ཚོ་ད་ལྟ་སང་ཉིན་གནངས་ཉིན་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེར་འོ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ད་ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཕར་གཏོར་སྐྱོན་བཏང་སྟངས་དང་ཡང་དེར་གང་ལྟར་ད་བཙན་འཛུལ་བྱེད་སྟངས་དེ་ག་ལ་ཡང་ཏོག་ཙམ་དེ་རེད་ད་འགྱུར་བ་བཏང་གི་ད་གནད་འགག་ཅིག་ག་པར་ཐུག་རེད་ཟེར་དུས་དེ་གང་ལྟར་ད་ལྟ་དུས་ཚོད་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་དང་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཚོགས་པ་ཨ་ནི་དེ་མཉམ་དུ་ད་ཨ་རི་ག་ད་དེ་ཨི་ཟི་རལ་ཁོ་རང་གི་དེ་རེད་ད་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ཡག་ཤོས་ད་ལྟ་ཨ་རི་དེ་ཚོ་ངོས་ནས་ག་ད་ད་ཏོག་ཙམ་ད་ཨི་ཟི་རལ་གྱི་བྱེད་སྟངས་དང་ཡང་དེ་རེད་ཨི་ཟི་རལ་གྱི་དེ་རེད་ད་ཐབས་ཇུས་འདིང་སྟངས་ཚོ་ག་ད་ཏོག་ཙམ་ད་སྐྱོན་བརྗོད་བཟོ་འདྲ་བྱེད་ཀྱི་ཡོད་བ། ཡང་འདི་ག་ཏོག་ཙམ་ད་གནོན་ཤུགས་ཤིག་གང་ལྟར་ཅིག་སྤྲད་ཀྱི་རེད་བ། འོ་དེ་འདྲ་གི་གནས་སྟངས་ཤིག་དྲན་ད་ད་ལྟའི་ཆར་ཏོག་ཙམ་ཁོ་ཚོ་ད་འགྱུར་བ་ཞིག་གང་ལྟར་བཏང་གི་མེད་རེད་བསམ་དེ་འདྲ་ད་ཅིག་ཕེ་གནས་སྟངས་ཤིག་གང་ལྟར་ཅིག་རེད་ཤག་རེད་བ། དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་དུས་ཚོད་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ད་ང་ཚོ་དམག་གི་སྒང་ལ་དེ་རེད་ད་ཉམས་ཞིབ་བྱེད་མཁན་དེ་རེད་ད་ང་ཚོ་དམག་དཔོན་ཟུར་པ་ཡིན་ནའང་རེད་ཡང་དེ་རེད་ད་ང་ཚོ་དམག་གི་སྒང་ལ་ད་གང་ལྟར་དཔེ་དེ་ཁ་ལོ་ད་སློབ་སྦྱོང་མང་པོ་བྱེད་རྒྱུ་དེ་རེད་མི་མང་པོ་ཞེ་པོ་ད་མཁས་དབང་མང་པོ་ཞེ་པོ་ཞིག་ངོས་ནས་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཕར་གྷ་ཟ་ནང་ལ་གཏོར་སྐྱོན་བཏང་ད་ཡང་མ་གང་ལྟར་ཕར་ཁོ་ཚོ་ད་བཙན་འཛུལ་བྱེད་སྟངས་དེ་རྒྱབ་ལོགས་ལ་འཆར་གཞི་དང་དམག་སྤྱི་ཐབས་ཇུས་ཅིག་རེད་བ། འོ་ད་དེའི་སྒང་ལ་ད་ལྟའི་ཆར་ལ་སྐྱོན་བརྗོད་ཞེ་པོ་བྱེད་ཡོད། ད་སྐྱོན་བརྗོད་ག་རེ་བྱེད་ཟེར་ན་ད་དེ་གང་ཟེར་ད་ལྟ་དུས་ཚོད་ལ་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་རྦད་དེ་ཁ་ཕྱོགས་མི་འདུག་ལ་དམིགས་ཡུལ་མི་འདུག་ལ་རེད་བ། ད་རྡོག་རྡོག་བཤད་ན་གང་ལྟར་ད་ད་ལྟ་དུས་ཚོད་རྦད་དེ་རྦད་དེ་ད་སྐད་ཆ་ཐད་ཀར་ཤོད་ན་ང་ཚོ་མི་ལ་ཉན་དེ་ལུག་ལོ་ཨ་ནི་རྦད་དེ་འདྲ་མ་འདྲ་ཅིག་གང་ལྟར་ཅིག་བྱེད་ཡ་ནི་མཐའ་མ་དེ་ལ་དཀའ་ངལ་དེ་སོ་སོ་ལ་གང་ལྟར་ཅིག་འཕྲད་ཀྱི་བ། འོ་དེ་ནང་ལྟར་ད་ལྟའི་ཆར་ལ་བྱེད་ཀྱི་འདུག་ལ་ནི་དེ་རིང་གང་ལྟར་པའི་བསམ་ཚུལ་དང་ཨ་ནི་དེ་རིང་གང་ལྟར་པའི་གླེང་སློང་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་རེད་བ། འོ་དེ་རིགས་ཀྱི་གནད་འགག་ཅིག་ད་ད་ལྟའི་ཆར་ཨི་ཟི་རལ་གྱི་ནས་ཏོག་ཙམ་ད་འགྱུར་བ་ཞིག་ད་བཏང་གི་མེད་རེད་བསམ་དེ་རིགས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་གང་ལྟར་ད་ལྟ་དུས་ཚོད་ལ་ད་ཨི་ཟི་རལ་གྱི་ནས་ཏོག་ཙམ་ད་འགྱུར་བ་ཞིག་བཏང་གི་ཡོད་པའི་བཟོ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་དེ་འགྱུར་བ་བཏང་ང་ནང་ད་གི་ཡང་ཕར་དངོས་གནས་ཚུལ་ད་ས་གནས་ས་ཐོག་ལ་ཡང་དེ་རིགས་ཀྱི་ད་ཕར་ཅིག་ཤུགས་རྐྱེན་ཞིག་ཐེབས་ཀྱི་མེད་ད་ད་ང་ཚོ་ད་སང་ཉིན་གནངས་ཉིན་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། དེ་བཞིན་ཨ་ནི་ཡང་དེ་མཉམ་དུ་ཏོག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་ལྟ་ཡང་ད་ལྟ་དེ་རིང་རང་ད་ལྟ་ང་ཚོ་སྤྱི་ཟླ་དང་པོ་ཟེར་ན་ད་ཚེས་17གྱི་ཉིན་དེ་ལ་ད་ལྟ་ང་ཚོ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཀ་ཏར་དང་ད་ལྟ་ང་ཚོ་ཧྥ་རན་སི་ག་ད་མཉམ་རུབ་ཀྱི་ཐོག་ནས་ད་ལྟ་ང་ཚོ་ཧ་མ་སི་དང་ཨི་ཟི་རལ་གཞུང་གཉིས་བར་ལ་ད་དཀྱིལ་མ་ལ་ད་བར་འདུམ་གྱི་བཟོ་འདྲ་ཅིག་རྒྱབ་བྱས་ཡང་ཕའི་ནང་དེའི་ཚེ་ད་ག་ལོ་ད་འགྱུར་བ་གལ་ཆེ་བོ་ཞིག་གང་ལྟར་ཅིག་སླེབས་ཤག་རེད་བ། ཨ་ནི་ད་དེ་འགྱུར་བ་དེ་ག་རེ་སླེབས་འདུག་ད་དེ་ད་ང་ཚོ་ད་དེ་རིང་ནས་ཕར་ཅིག་འགོ་བཙུགས་ཀྱང་ཚོ་ད་ཕའི་ད་གྷ་ཟ་གི་ནང་ལ་ཡོད་ད་པེ་ལི་སི་ཐན་གྱི་མི་མང་དཀྱིལ་མ་ལ་དེ་རེད་ད་ཉི་མ་ཉི་མ་ལ་དགོས་མཁོ་ཡོད་གང་ལྟར་ད་ཅ་ལག་གང་ག་ལ་གང་འཚམ་ཅིག་ཕར་ཅིག་ད་ང་ཚོ་ད་ཨི་ཇིབ་ཀྱིས་ཅིག་ཕར་ཅིག་ད་དབོར་ཐུབ་ཀྱི་ཡོད་དེ་རེད་གང་ལྟར་ད་ཕའི་གནས་ཚུལ་ཅིག་གང་ལྟར་དེ་དེང་གི་རེད་བ། ཨ་ནི་ད་དེ་དབོར་ཐུབ་པའི་ད་གང་ལྟར་ད་དེ་ཧ་མ་སི་དང་དེ་ད་ཨི་ཟི་རལ་གཉིས་ཆ་གང་ལྟར་ད་དེའི་སྒང་ལ་ཁས་ལེན་ཅིག་གང་ལྟར་ཅིག་བྱས་ཤག་རེད་བ། ཨ་ནི་ད་དེ་ཁ་སང་ཚོ་དེ་པེ་ལི་སི་ཐན་གྱི་དེར་མི་མང་དཀྱིལ་མ་ལ་དགོས་མཁོ་ཡོད་ཀྱི་ད་ཅ་ལག་ཙམ་མ་ཡིན་པ་ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ད་ང་ཚོ་ག་རེ་ཟེར་དེ་ད་ཧ་མ་སི་གི་ནི་དེར་ཟིན་བཞག་རྒྱུ་དེར་ད་ང་ཚོ་ཨི་ཟི་རལ་གྱི་དེར་མི་མང་ཕལ་ཆེར་ད་100ལས་བརྒལ་བ་ཅིག་བ། འོ་ད་དེ་གི་མི་མང་དེ་ནང་ལ་ཕལ་ཆེར་ད་མི་མང་50ཙམ་ག་ལ་གང་འཚམ་ད་བས་དེ་ཅིག་ཁོ་ཚོ་ཅིག་ན་གི་ཟེར་བ། འོ་ད་དེ་གི་ག་ད་ནད་པ་དེ་དང་ད་དེ་ཚོ་ད་བས་སྨན་ག་ལ་གང་འཚམ་ཅིག་དགོས་ཟེར་བ། འོ་ད་དེ་གི་སྨན་དེ་ག་ད་དེ་ད་དེ་རིང་དེ་ག་ད་འགོ་བཙུགས་ནས་ཕར་དེ་ད་གྷ་ཟ་ནང་ག་ད་གྷ་ཟ་ནང་དེར་ག་ད་བཏང་ཡ་ཐབས་ཤེས་ཅིག་བྱེད་ཀྱི་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆར་བས་དེ་ག་ད་འགྱུར་བ་ཡག་གི་ཕྱོགས་འདྲ་བོ་ཅིག་ག་ད་དེ་འདྲ་འདྲ་བོ་ཅིག་སླེབས་བསྡད་འདུག་རེད་བ། ད་དེ་གི་འགྱུར་བ་དེ་གི་འཁྲིས་ནས་ཡང་གཅིག་བྱས་ན་ཡང་སང་ཉིན་གནངས་ཉིན་ཡང་ཁོ་གཉིས་བས་དེ་ད་གྲོས་བསྡུར་ཤུགས་ཆེ་བོ་རོ་བྱས་རྗེས་ཡང་ཉི་མ་ཁ་ཤས་དམག་མ་རྒྱག་གི་བཟོ་འདྲ་ཡང་ག་ད་ཉི་མ་ཁ་ཤས་རིང་ལ་ཡང་དེ་རེད་ཕར་ཚུར་བཙན་པ་བརྗེ་ལེན་བྱས་བཟོ་འདྲ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཡང་དེ་ད་ཧ་མ་སི་ག་ནས་ཟིན་བྱས་དེ་རེད་ཨི་ཟི་རལ་གྱི་མི་མང་ཚོ་ཡང་སླེབས་དེ་རིགས་ལ་རེ་བ་འདྲ་བོ་ད་ཕལ་ཆེར་ཅིག་ཡོད་མདོག་ཁ་པོ་རེད་བསམ་རེད་བ། ད་ཡང་དེ་འདྲ་རེ་བ་ཡོད་པ་ནང་ད་གི་དེ་འདྲ་ཅིག་ཡོང་གི་མེད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། དེ་བྱས་ཨ་ནི་ཡང་དེ་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་དེ་ད་ང་ཚོ་ག་རེ་ཟེར་ན་དེ་ཕི་ཡན་ད་ཡེ་མེན་གྱི་ནང་ལ་རྒྱུ་དེ་ད་ཡོད་རྒྱུ་དེ་ད་ཧུ་ཐི་གི་ནས་དེ་རེད་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ང་ཚོ་མཚོ་གྲུ་ལ་དེ་རེད་ག་ད་གཏོར་སྐྱོན་བཏང་ཡ་ཅིག་བ། འོ་ད་དེ་གི་གཏོར་སྐྱོན་བཏང་ད་དེ་ཆ་ག་ད་ཁོ་ཚོ་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རོ། ད་དེ་ཡང་དཔེར་ན་ད་མདང་དགོང་ཐོ་བ་དང་ད་དེ་སྤྱི་ཟླ་དང་པོ་ད་ང་ཚོ་ཚེས་15ཐོག་ལ་ད་དེ་ཧུ་ཐི་གི་ནས་དེ་རེད་ད་ཨ་རི་གི་དེ་རེད་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཅིག་ལ་གཏོར་སྐྱོན་ཅིག་བཏང་ཡིན་པ། ཨ་ནི་ད་དེ་གི་རྗེས་ལ་ཡང་དེ་ད་མདང་དགོང་རང་ད་ང་ཚོ་ད་སྤྱི་ཟླ་དང་པོ་ད་ང་ཚོ་ཚེས་16གི་ཉིན་དེ་ལ་ཡང་ད་ང་ཚོ་གུ་རིས་ཀྱི་དེ་རེད་ཡང་ག་ད་གྲུ་གཟིངས་ཅིག་ལ་ཁོང་ཚོས་ག་ད་གཏོར་སྐྱོན་ཅིག་བཏང་ཤག་རོ། ཨ་ནི་ད་དེ་གི་གྲུ་གཟིངས་ད་སྤྱིར་བཏང་ད་ང་ཚོ་ག་ད་དེ་གྲུ་གཟིངས་དེ་ད་སྦྱིན་བདག་རོ་ཚོ་ཕལ་ཆེར་གུ་རིས་ཀྱི་དེ་རེད་མི་ཅིག་ཡིན་ས་རེད་བ། ད་ཡིན་ན་ག་ད་དེ་གི་གྲུ་གཟིངས་དེ་ཕལ་ཆེར་ད་ཨེ་ཤི་ཡའི་རྒྱལ་ཁབ་ད་ཝེ་ཏི་ནམ་ནས་ད་ང་ཚོ་ཨི་ཟི་རལ་ལ་དེ་ག་འགྲོ་མཁན་དེ་ག་ད་གྲུ་གཟིངས་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ད་དེ་གི་གྲུ་གཟིངས་དེ་གི་ནང་ལ་ཕལ་ཆེར་ད་མི་ཕལ་ཆེར་30ཙམ་ག་ད་ཅིག་ཡིན་ས་རེད་བ། འོ་ད་དེ་འདྲའི་གྲུ་གཟིངས་ཅིག་ལ་ཡང་ད་ཧ་མ་སི་ག་ནས་ག་ས་དེ་ཧུ་ཐི་ག་ནས་ག་ད་གཏོར་སྐྱོན་འདྲ་བོ་ཅིག་ག་ད་ཅིག་བཏང་ཤག་རོ། ད་ཡིན་ན་དེ་གཏོར་སྐྱོན་བཏང་ནང་ད་ཡང་དེ་གྲུ་གཟིངས་ལ་ཞེ་པོ་ཅིག་ག་ད་དཀའ་ངལ་འཕྲད་པའི་བཟོ་འདྲ། དེ་ད་གྲུ་གཟིངས་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད་མི་ལ་དེ་རེད་ཀྱི་ཤི་རྨས་དེ་རེད་ཀྱི་བྱུང་བའི་དེ་རེད་ག་གནས་ཚུལ་གས་མི་འདུག་རོ། ད་གང་ལྟར་གཏོར་སྐྱོན་ཞེ་པོ་ཐེབས་མེད་བཟོ་ཡང་དེ་རེད་ག་ཤི་རྨས་དེ་རེད་གནས་ཚུལ་ཅིག་མེད་བ་ན་ག་ད་ཧུ་ཐི་ག་ནས་ག་ད་ད་རུང་ཡང་ཕེ་ད་ང་ཚོ་རྒྱལ་སྤྱིའི་གི་མཚོ་ལམ་བཀག་ཡ་དེ་རེད་ག་ད་ཕེ་ཅིག་བྱེད་སྟངས་བཟོ་འདྲ་ཡིན་ན་རེད་མི་དེ་རྒྱལ་སྤྱིའི་མཚོ་ལམ་དེ་རེད་དཀའ་ངལ་འཕྲད་ཅིག་རོ། འོ་ད་དེ་ག་ད་མུ་མཐུད་འདྲ་བོ་ཅིག་ག་ད་ཅིག་ རེད་ཤག་རེད་བ། ད་དེ་མུ་མཐུད་ཡིན་པ་ན་དེ་ལ་ཡང་ད་ལྟ་དེ་ཨ་རི་གིས་ན་ཡང་དེ་ལ་ཁས་ལེན་ལོག་པ་ཞིག་ཏུ་ཡང་ད་ངོ་དང་གོ་ནས་ཕལ་ཆེར་དེ་ད་ད་ངོ་དང་ང་ཚོ་ཕྱི་ཟླ་དང་པོའི་ཚེས་16་ཡིན་ཡང་མིན་དེ་རིང་དེ་ད་ང་ཚོ་ཚེས་17་ཚོ་ཡང་དེ་ད་ཨ་རི་གིས་དེ་རེད་ད་ཡེ་མེན་ནང་ལ་ཡང་དེ་རེད་དེ་ད་ཧུ་ཏི་དེ་རེད་དམག་སྒར་དེ་མིན་ཧུ་ཏི་དེ་རེད་ད་མཚོན་ཆ་བཞག་ས་ལ་ཡང་གཏོར་སྐྱོན་ཅིག་བཏང་ཡོད་དེ་རེད་ཁ་ད་གནས་ཚུལ་འདྲ་བོ་ཞིག་དེང་གི་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་འདུག་ཧ་ས་དེ་ཧུ་ཏི་དང་དེ་ད་ཨ་རི་གཉིས་བར་གྱི་དཀའ་ངལ་ལ་འོ་རེམ་ཟེར་ང་ཚོ་ཧུ་ཏི་དང་ད་ཨི་ཟི་རལ་གཉིས་དཀའ་ངལ་ཡོད་རེད་བ། འོ་ད་དེ་ཡང་ག་ད་ད་ཉི་མ་ཉི་མ་ལ་ག་ད་ད་དེ་ག་རེ་ཟ་ག་ད་ད་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་མ་ད་དེ་དུས་ག་ད་ད་མཚམས་བཞག་དེ་ཁག་པོ་འདྲ་བོ་ཅིག་ག་ད་ཅིག་ཆགས་ད་ཤར་བ་ད་སྤྱི་བཏང་ད་ཁ་སང་དུ་ང་ཚོ་དེ་ཨ་རི་དང་ད་ཨི་ཇིབ་གཉིས་ཆ་གི་ནས་རྦད་དེ་རྦད་དེ་ཁ་ལོ་ད། དྲག་པོའི་ཐོག་ནས་རྦད་དེ་ཁོང་ཚོ་ལ་དཀའ་ངལ་སྤྲད། དྲག་པོའི་ཐོག་ནས་ད་ཧུ་ཏི་བཀག་ཡ་ཐབས་ཤེས་ཅིག་བྱས་རེད་ན་དེ་བྱས་པ་ནང་དེ་གང་ལྟར་ཁོང་ཚོ་ད་བཀག་ཐུབ་པའི་དེ་ཞེ་པོ་ཅིག་གང་ལྟར་ཁག་པོ་དེ་གང་ལྟར་ཅིག་ཆགས་ད་ཤར་བ་ད་དེ་ཁག་པོ་ཆགས་གལ་དང་ད་ངས་ཁ་སང་ངས་མ་ངས་ད་བརྙན་ཐུང་ནང་ལ་བཤད་པ་ནང་དེ་ད་ང་ཚོ་ཧུ་ཏི་འདྲ་བོ་ཚོགས་པ་དེ་ཆགས་ན་ཁོང་ཚོ་སྔོན་མ་པ་དམག་མང་པོ་འཛིང་ཚར་བ་དེ་ལས་གལ་ཆེ་དེ་ཁོང་ཚོ་ལ་ད་དེ་རེད་ག་ཚོད་ག་རེ་ཟ་དེ་གཏོར་སྐྱོན་མང་པོ་ཐེབས་ཚར་མ་རེད་བ། འོ་དེ་འདྲའི་གནད་འགག་ཞིག་ན་ག་ད་ཁོང་ཚོ་ལ་ད་དེ་གི་ཉམས་མྱོང་ཚང་མ་ཡར་ད་གང་ལྟར་དེ་ལ་གཞིགས་པའི་རྒོལ་ལན་ག་རེ་སྤྲད་ཀྱི་འདུག་ཨ་ནི་དེ་ལ་གཞིགས་པའི་ཕར་གང་ལྟར་ཁས་ལེན་ག་རེ་སྤྲད་འདུག་ཨ་ནི་དེ་ལ་གཞིགས་པའི་གང་ལྟར་གོམ་པ་ཞིག་ག་རེ་རྒྱག་དགོས་འདུག་ཨ་ནི་ཁོང་ཚོ་དཔེ་ཡག་པོ་ཞིག་གང་ལྟར་ཅིག་གོ་ཚིག་རེད་བ། འོ་དེ་འདྲའི་གནད་འགག་ཞིག་ན་གང་ལྟར་ད་ལྟ་དེ་ལ་ཁོང་ཚོས་གང་ལྟར་ད་དཔེ་མཚམས་བཞག་དེ་གང་ལྟར་ད་ཁག་པོ་འདྲ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། འོ་ཡང་དེ་འདྲ་གི་ད་དཔེ་གནད་འགག་ཆེ་ནི་ཡང་གཅིག་བྱས་ན་དམག་ཡང་ཏིག་ཞེད་སྣང་ཚ་ཤོས་དེ་ག་ད་ཉེན་ཁ་འདྲ་བོ་ད་ཕར་ཅིག་ཡིད་ཆེས་ཟིན་ར་ད་ཡིན་ན་དེ་ཤོར་གི་མེད་ད་ང་ཚོ་ད་ལྟ་རྗེས་ལ་ད་ཡ་འདྲ་བོ་ཅིག་ཆགས་ད་ཕྱིར་འོ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་དེ་ཚོ་ལ་ཕེབས་ཡ་ད་ང་ཚོ་ཧུ་ཏི་གི་ནས་དེ་རིང་ང་ཚོ་ཕེབས་ཡ་ཁ་ས་དེ་ད་ལྟ་མཚོ་དམར་པོ་ནང་དེ་རིང་གི་ད་དཀའ་ངལ་སྤྲད་སོ་ར་ཡང་མ་དེ་རིང་ང་ཚོ་ད་རྒྱལ་སྤྱི་གི་དེ་རིང་མཚོ་གྲུ་ལ་དེ་རིང་ག་ཚོད་གཏོར་སྐྱོན་བཏང་གི་ད་ཁོང་ཚོ་རྒྱུ་མཚན་དེ་ག་རེ་སྤྲད་ས་ང་ཚོ་ད་ག་རེ་ཟ་དེ་པེ་ལི་སི་ཐན་གི་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པའི་སོ་ར་ཡང་མ་ན་ཁོང་ཚོ་གི་ཆེད་དུ་ག་ད་ཁོང་ཚོ་ཕེབས་ཡ་ཅིག་བྱེད་ཀྱི་ཡོད་དེ་རིང་ག་ཚོད་ཕེབས། འགྲེལ་བཤད་ཅིག་ད་གང་ལྟར་རྒྱག་གི་ཡོད་རེད། དེ་ནས་ཡིན་ན་ཡང་ད་གང་ལྟར་ད་ལྟ་འདི་ཚོ་ལ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཨ་ནི་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་གིས་ནས་ད་གང་ལྟར་ཕེབས། ཁོ་ཚོ་འགྲེལ་བཤད་ག་རེ་རྒྱག་ས་གང་ལྟར་ད་ལྟ་དེ་ཚོ་ལ་ཧུ་ཏི་གི་ནས་དེ་རེད་ད། པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ད་དེ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ད་ཁ་ཙམ་རེད་ལ་རེད་བ། ཨ་ནི་དེ་ལས་ལྡོག་གང་ལྟར་ད་ལྟ་དེ་ལ་ཁོ་ཚོ་ཕེབས་ད་ཁེ་བཟང་ལེན་གི་ལ་ད་ཁེ་བཟང་ག་ལེན་གི་རེད་ཟེར་ན་ཨ་ནི་ད། དང་པོ་དེ་ལ་གང་ལྟར་ཕེབས་ད་ག་རེ་ཟེར་ང་ཚོ་དེ་མཚོ་དམར་པོ་ནང་ལ་གང་ལྟར་ད་རྒྱལ་སྤྱི་གི་ད། ད་ང་ཚོ་གྲུ་གཟིངས་དང་ག་རེ་མོ་ག་རེ་ཅིག་དབོར་གྱི་ན་དེ་ད་ཧ་མ་སི་ལ་དེ་སྟིང་གི་ཉེ་འདྲ་བོ་ཞིག་རེད་བ། ཨ་ནི་ད་དེ་ལས་གལ་ཆེ་དེ་གང་ལྟར་ད་བ་དེ་ད་ལྟ་དེ་ལ་གང་ལྟར་ཧ་མ་སི་ཡང་དེ་གང་ལྟར་འཛམ་གླིང་སྡིངས་ཆ་ནང་ལ་གལ་ཆེན་པོ་ཞིག་ཆགས་འགྲོ་ཡོད་རེད། ད་གང་ལྟར་ཧ་མ་སི་སྒང་ལ་གང་ལྟར་ད་དེ་པའི་གྲོས་བསྡུར་ཅིག་མ་བྱེད་རང་བྱེད་ཆགས་རེད་བ། འོ་དེ་འདྲའི་གང་ལྟར་གོ་སྐབས་ཅིག་ལེན་གང་ལྟར་ཐབས་ཤེས་ཅིག་བྱེད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་ཆེ་གི་ས་ཁུལ་ད་ག་རང་ནང་གང་ལྟར་ད་དེ་སེ་ཧ་མ་སི་ལ་ཡང་དེ་མཐོང་ཞིག་རག་ཡ་རེད་བ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་པའི་ཡེ་མེན་གྱི་ནང་ལ་ད་གང་ལྟར། མི་མང་གི་མཐོང་དང་མི་མང་གི་དང་ག་ཁོང་ཚོ་ལ་དཔེ་ཅིག་ད་ག་ད་བརྩི་བཀུར་ཐུབ་པ་ཞིག་ག་ད་ཁོང་ཚོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་ག་ད་དཔེ་ད་དེ་ཤ་འགྲེལ་བཤད་རྒྱག་མཁན་ཅིག་ག་ད་ཅིག་ཡོང་གི་འདུག་བ། ད་དེ་གི་འགྲེལ་བཤད་དང་ཡང་རྦད་དེ་མ་རེད་ལབ་ཡ་དེ་ར་ད་གས་མི་འདུག་བ། ད་དེ་ད་ང་རང་གི་ལྟ་སྟངས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་དེ་ག་རེ་ཟེར་ན་དེ་ད་ཁ་སང་དུ་ང་ཚོ་ག་རེ་ཟེར་དེ་ད་དེ་ད་མཁས་དབང་ཅིག་སྐད་ཆ་ག་རེ་བཤད་རེད་ཟེར་ན། སྤྱི་བཏང་ད་ང་ཚོ་ཁ་ཆེ་གི་ནང་ལ་ཡོད་རྒྱུ་ད་རྒྱལ་ཁབ་མང་པོ་ཞེ་པོ་ཞིག་ནས་ད་པེ་ལི་སི་ཐན་གྱི་རྦད་དེ་མི་མང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཟེར་བ། ཡང་མ་ནས་ཁོང་ཚོ་གི་ཆེད་དུ་རྦད་དེ་ལས་ཀ་ཞེ་པོ་བྱེད་ཀྱི་ཡོད། དེ་རིགས་གང་ལྟར་ཕེ་ད་སྐད་འབོད་ས་མང་པོ་ཞེ་པོ་ཞིག་གང་ལྟར་ད་རྒྱག་གི་ཡོད་ཟེར་བ། ཡིན་ན་དེ་རྒྱ་གར་དེ་དངོས་གནས་ཚོ་ཁོང་ཚོ་དེ་འདྲ་རྩ་བ་ནས་བྱེད་ཀྱི་ཡོད་མ་ཟེར་བ། དེ་ལས་ལྡོག་སྟེ་གང་ལྟར་རྦད་དེ་ཁོང་ཚོ་གི་ནས་དེ་རིང་པེ་ལི་སི་ཐན་གྱི་མི་མང་ལ་རྦད་དེ་ཕན་པའི་ལས་ཀ་བྱས་ཡང་མ་ནས་ཁོང་ཚོ་ལ་དེ་རིགས་ཀྱི་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་མ་རེད་ཟེར་གང་ལྟར་དེ་ཁོ་རང་མཁས་དབང་ཞིག་བཤད་ཟེར་བ། འོ་དེ་བཤད་པ་ན་ད་ཡིན་ད་ང་རང་ཡང་དེ་འདྲ་རེ་ཚུར་ག་ས་ད་ང་ཚོ་ཁ་ཆེ་གི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་དེ་འདྲ་རེད་འདུག་བ། དཔེར་ན་ཆ་ང་ཚོ་ད་ངའི་གནས་ཚུལ་ད་ལྟ་པེ་ལི་སི་ཐན་གྱི་མི་མང་ལ་གདུང་སེམས་མཉམ་སྐྱེད་དང་ཁོ་ཚོ་ཅིག་བྱེད་ཀྱི་ཡོད་ན་མི་མང་རང་གི་ཆེད་དུ་བྱས་མ་གཏོགས་ཨ་ནི་ཧ་མ་སི་ལ་ཞེ་པོ་འབྲེལ་བ་བཞག་མཁན་དེ་འདྲ་གང་ཡང་མི་འདུག་བ། ད་དཔེར་ན་ད་ང་ཚོ་ཁ་ཆེ་ལུང་པ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་གི་ནས་ཧ་མ་སི་གི་བྱེད་སྟངས་དེ་ལ་སྐྱོན་བརྗོད་ཞེ་དྲག་བྱེད་ཀྱི་མི་འདུག་ག་ད་ཁོ་ཚོ་ད་ཅིག་འགྲིག་གི་ཡོད་མ་རེད་དོ་ཡིན་ན་རེད་མ་ག་ད་ཁོ་ཚོ་ཡང་ཏིག་ད་གང་ད། འགན་གཅིག་པ་འཁུར་དགོས་ལབ་མཁན་དེ་འདྲའི་གང་ལྟར་པའི་བསམ་ཚུལ་ཤེས་མཁན་དེ་རྩ་བ་ཉིད་ནས་མི་འདུག་ར་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་སོ་སོ་རང་གི་ཆབ་སྲིད་དགོས་མཁོ་དང་ནི་སོ་སོ་རང་གི་ཁེ་བཟང་གི་ཆེད་དུ་གང་ལྟར་ལས་ཀ་ཅིག་བྱེད་དེ་ར་བ། འོ་དེ་འདྲའི་དཀྱིལ་མ་ཡང་ད་པེ་ལི་སི་ཐན་གྱི་མི་མང་ཡང་དཀྱིལ་མ་ཡང་ད་ཏིག་གང་ལྟར་མགོ་སྐོར་ཐེབས་ཀྱི་ཡོད་སོ་ར། ཡང་མ་ཁོང་ཚོ་ཡང་ད་དེ་འདྲའི་གང་ལྟར་ད་ཤུགས་རྐྱེན་ཡང་མ་དེ་འདྲའི་གང་ལྟར་ད་ཁ་ལོ་ད་ཆོས་ལུགས་ཀྱི་ལྟ་བ་ཞིག་ཁྲིད་ནས་ད་འགྲོ་གི་ཡོད་ར་བ། ཞིག་དེ་མ་གཏོགས་ངའི་གནས་ཚུལ་གྱི་སོ་སོ་རང་གི་ད་ཐོབ་ཐང་དང་སོ་སོ་རང་གི་དེ་འདྲའི་ད་ཁ་ལོ་ད། ད་ཅིག་གི་ཆེད་དུ་ལས་ཀ་བྱེད་ཡོད་ན་ཨ་ནི་ད་དྲི་བ་ཞིག་བཏང་དེ་ཚོ་སླེབས་ཚར་བ། ད་ད་ལྟ་བར་དུ་ཧ་མ་སི་ཡིན་ན་ད་པེ་ལི་སི་ཐན་གྱི་མི་མང་ཆེད་དུ་ག་རེ་བྱས་རོ། ཨ་ནི་ད་དེ་ལས་གལ་ཆེ་དེ་1945་ནས་རྗེས་ནས་ངའི་གནས་ཚུལ་གྱི་ཁ་ཆེ་རྒྱལ་ཁབ་ཚོའི་ངོས་ནས་པེ་ལི་སི་ཐན་གྱི་མི་མང་ཆེད་དུ་ག་རེ་བྱས་དུ་ཚང་མ་བསམ་བློ་བཏང་ཨ་ནི་གཞི་ནས་གོམ་པ་བྱས་རྒྱག་གི་ཉན་འགྲོ་ཡ་རེད། དེ་ན་དེ་འདྲ་ད་ད་དེ་ལ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་རིང་གནད་འགག་ཆེ་ད་ད་དེ་ཆ་ལ་ང་ཚོ་ག་རེ་ཟེར་དེ། ཆབ་སྲིད་སྒང་ལ་དཔྱད་པ་བྱས་ན་གནས་ཚུལ་དབྱེ་ཞིབ་པ་དེ་ད་ག་རང་ལབ་ཡོད། ད་དོ་ཤི་ན་ཧུ་ཏི་ཚོ་བ་དེ་གོ་སྐབས་ལེན་གྱི་ཡོད་མ་གཏོགས་པ་དེ་སེམས་གཏིང་ནས་ག་ད་ད་པེ་ལི་སི་ཐན་གྱི་མི་མང་ལ་ག་ད་ད་ཁོང་ཚོ་རྒྱབ་སྐྱོར་དང་ཁོང་ཚོ་ག་ད་དེ་རེ་རོགས་པ་བྱེད་ཀྱི་ཡོད་མ་རེད། དེ་རེ་ག་ད་ད་ཕེ་བསམ་ཚུལ་བཤད་རོགས་ཅིག་ཆགས་ད་ཤར་བ་ད་དེ་ད་ཧུ་ཏི་ཙམ་མ་ཡིན་པ་ད་ང་ཚོ་ག་ད་ཕེ་ད་པེ་ལི་སི་ཐན་མི་མང་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་རྒྱལ་ཁབ་མང་པོ་ཡོད། ད་ང་ཚོ་ཨི་རན་འདྲ་བོ་རེད། ཨ་ནི་ད་ ག་རེ་ཟེར་ཧེ་སི་བོ་ལ་དང་མང་པོ་ཡོད་རེད་བ། འོ་ཁོ་ཚོ་ཚང་མ་དེ་འདྲ་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་དུ་དེ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཆོད་འདུག་ད་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་ཚོ་ལ་ཧུ་ཐི་སི་དང་ད་ལྟ་ང་ཚོ་ག་རེ་ཟེར་དེ་ཨི་ཟི་རལ་ག་རེ་ཟེར་དེ་ད་ལྟ་ཧུ་ཐི་གི་དེ་རིང་ཨི་ཟི་རལ་ལ་དཀའ་ངལ་སྤྲད་ཙམ་མ་ཡིན་པ་ཨ་ནི་དེ་མཉམ་ད་ལྟ་དེ་ཚོ་ལ་ད་ཧེ་སི་བོ་ལ་གི་ན་ཡང་ད་ལྟ་དེ་ཨི་ཟི་རལ་ལ་གང་ལྟར་ད་དཀའ་ངལ་ཞིག་སྤྲད་ཀྱི་ཡོད་ཟེར་བ། ཡང་ད་ལྟ་ང་ཚོ་ཧེ་སི་བོ་ལ་དང་ཡང་ག་རེ་ཟེར་དེ་ཨི་ཟི་རལ་གཉིས་གང་ལྟར་རྙོག་དྲ་དང་ད་ལྟའི་ཆ་ལ་དེ་ཤུགས་ཆེ་བོ་ཞིག་གང་ལྟར་ཡོང་གི་ཡོད། དེ་རིང་གང་ལྟར་གནས་སྟངས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། དེ་ད་ང་ཚོ་དེ་མདང་དགོང་ཐོ་རངས་ད་ལྟ་སྤྱི་ཟླ་དང་པོ་དེ་ད་ཚེས་16་གི་ཉིན་དེ་ལ་ཡང་ད་ལྟ་ཨི་ཟི་རལ་གྱིས་ན་དེ་རིང་ང་ཚོ་ཕི་ཡན་ད་ལེ་པེ་ནན་གྱི་དེ་རིང་ལྷོ་ཕྱོགས་ཀྱི་དེ་རིང་ད་ས་ཁུལ་དེ་ད་ཧུ་ལ་ལབ་མཁན་དེ་རིང་ཡང་གཏོར་སྐྱོན་ག་ལ་གང་འཚམ་ཞིག་བཏང་ཡོད། དེ་རིང་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་རོ། ད་དེ་གཏོར་སྐྱོན་བཏང་གི་འདུག་ཟེར་ན་གང་ལྟར་ཕ་ཧེ་སི་བོ་ལ་ལ་ཏིག་ད་བརྡ་ལན་བཟོ་འདྲ་སྤྲད་ཡང་མིན་ཏིག་ཕ་ཧེ་སི་བོ་ལ་གང་ལྟར་ཉེན་བརྡ་ཞིག་སྤྲད་ཞིག་དང་ད་གཏོར་སྐྱོན་བཏང་འདུག་རོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་གི་གཏོར་སྐྱོན་དེ་ཙམ་མ་ཡིན་པ་ད་ལྟའི་ཆར་ཕི་ཡན་ད་ལེ་པེ་ནན་ད་ང་ཚོ་ད་ཨི་ཟི་རལ་གྱི་ས་མཚམས་དེ་རུ་ད་ང་ཚོ་འགྲམ་དུ་ད་ཨི་ཟི་རལ་གྱི་དམག་མི་ག་ལ་གང་འཚམ་ཅིག་ཕར་དབོར་ཡོད་ཟེར་བ། ཨ་ནི་དམག་མི་དབོར་ར་ཙམ་མ་ཟད་གང་ལྟར་ཕའི་ནང་དེ་དམག་སྦྱོང་ཤུགས་ཆེ་བོ་ཞིག་གང་ལྟར་བྱེད་ཀྱི་ཡོད། དེ་རིང་གང་ལྟར་གནས་ཚུལ་ཞེ་བོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱིས་ནི་དེ་རིང་ད་ཕར་ཧེ་སི་བོ་ལ་ཡང་ཅིག་འཛིང་ཡས་ཀྱི་གང་ལྟར་དེ་རིང་འཆར་གཞི་ཅིག་བྱེད་ཀྱི་ཡོད་ཟེར་བ། ཡང་མ་ཏིག་ཕར་གང་ལྟར་ད་ཉེན་བརྡ་ཅིག་དང་ཕར་གང་ལྟར་ད་སྡིགས་ར་ཅིག་གང་ལྟར་སྤྲད་ཀྱི་ཡོད་ཟེར་བ། དེ་འདྲའི་གང་ལྟར་ད་ཕར་གནས་སྟངས་ཅིག་ཡོང་དེ་འདུག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ད་ཡང་ག་ཚ་དེ་ཡང་ད་ཧེ་སི་བོ་ལ་དང་ད་ཨི་ཟི་རལ་གྱི་གང་ལྟར་ད་དཀའ་ངལ་དང་ཡང་དེ་གང་ལྟར་དེ་ཤུགས་ཆེ་བོ་ར་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། དེ་བཞིན་ད་དེ་ང་ཚོ་ད་མཐའ་མ་དེ་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཆོད་འདུག་ད་ང་ཚོ་ག་རེ་ཟེར་དེ་ད་མདང་དགོང་ར་སོང་ད་སྤྱི་ཟླ་དང་པོ་ད་ཚེས་16་གི་ཉིན་དེ་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གིས་ནས་དེ་རིང་ད་ང་ཚོ་ག་རེ་ཟེར་དེ་ཧ་མ་སི་དེ་རིང་མཐོ་རིམ་གྱི་དཔོན་རིགས་གལ་ཆེ་ད་ང་ཚོ་ཡ་ཡ་སིན་ཝ་ལབ་མཁན་ཞིག་ཡོད་པ། འོ་ད་དེ་གི་འགོ་ཁྲིད་ག་ད་འཇིགས་སྐུལ་རིང་ལུགས་པའི་དེ་རིང་ག་ད་ང་ཚོ་ཕེ་ག་ད་འགོ་ཁྲིད་པའི་དེ་རིང་ག་ད་ང་ཚོ་ཕེ་དེ་ད་ང་ཚོ་ཁ་ལ་གྲངས་ཐོ་རུ་ནས་ཁ་ད་ཁོ་དེ་བླུག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ཨ་ནི་དམིགས་སུ་ད་དེའི་འགོ་ཁྲིད་ད་ཡ་ཡ་སི་ཝ་རོ་ཅིག་ད་ང་ཚོ་ད་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་དཔེ་དེ་འདིར་ས་ཡས་མ་ནས་དེ་རིང་གང་ལྟར་འགོ་ཁྲིད་ཅིག་ཆགས་དེ་ཡས་ད་དེ་དཔེར་ན་ད་ལྟ་དེ་ང་ཚོ་དེ་ཨི་ཟི་རལ་གྱི་དམག་མི་ང་ཚོ་དཔེ་གྷ་ཟ་གི་ནང་གཏོར་སྐྱོན་འདྲ་མ་འདྲ་བཏང་ཡས་ཕི་ནང་ད་བཙན་འཛུལ་ཞེ་བོ་ཅིག་གང་ལྟར་ཅིག་བྱེད་ཀྱི་རེད་བ། འོ་དེ་གི་ནང་ལ་ཁོང་ཚོས་ད་དམིགས་ཡུལ་གལ་ཆེ་གང་ལྟར་ད་དེ་གི་འགོ་ཁྲིད་དེ་ཟིན་པས་ཡང་མ་ནས་དེའི་འགོ་ཁྲིད་གང་ལྟར་ད་ལྐོག་གསོད་བཏང་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་རེད་བ། འོ་ད་དེའི་འགོ་ཁྲིད་དེ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ནས་དེ་རིང་གང་ལྟར་དཔེ་ད་ངོས་འཛིན་བཟོ་འདྲ་ཅིག་གང་ལྟར་ཅིག་བྱས་བྱས་རེད་བ། ད་སྤྱིར་བཏང་ད་ང་ཚོ་ག་རེ་ཟེར་དེ་ད་ལི་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནས་དེ་ད་དེའི་འགོ་ཁྲིད་དེ་དེ་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱས་ཏེ་ཞེ་བོ་དཔེ་དེ་ཧང་སང་ཡ་འདྲ་བོ་ད་གལ་མ་རེད། དེ་གལ་ཆེ་གལ་མ་རེད། གལ་ཆེ་ག་རེ་མ་སེམས་ད་ང་ཚོ་ག་རེ་ཟེར་དེ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་དེ་ད་ང་ཚོ་ཧ་མ་སི་འགོ་ཁྲིད་དེ་ཙམ་མ་ཡིན་པ་ད་ང་ཚོ་ཧ་མ་སི་ལབ་མཁན་གྱི་ཚོགས་པ་ད་ག་རང་སྔོན་མ་ད་ཕལ་ཆེར་2003་ནས་འགོ་བཙུགས་བྱས་དྲག་ཆས་པའི་ཚོགས་པ་ལ་ད་ངོས་འཛིན་ཅིག་བྱས་རེད་བ། འོ་དེ་རིང་གནད་འགག་ཅིག་ད་ལྟ་མདང་དགོང་ད་ཕེ་ད་དེ་ངོས་འཛིན་བྱས་ཏེ་ད་ཞེ་བོ་ད་ཧང་སང་ཡ་འདྲ་བོ་ཅིག་མ་རེད། དེ་ཡིན་ན་ད་མདང་དགོང་ད་ཡང་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནས་དེ་བྱེད་ཡས་སྒང་ལ་ཡང་རྒྱུ་མཚན་དང་འཆར་གཞི་ཞེ་བོ་ཅིག་རྒྱ་ཆེ་ཆེ་ཡ་རེད་བ། ད་དེ་གི་རྒྱུ་མཚན་དང་འཆར་གཞི་དེ་ག་རེ་ཟེར་ན་ག་ད་ལྟ་གི་དུས་ཚོད་ལ་ད་རྒྱལ་ཁབ་མང་པོ་ཞེ་བོ་ཞིག་རང་དེ་ཡིན་དུས་ག་ད་འཛམ་གླིང་གི་རྒྱལ་སྤྱིའི་ཚོགས་པ་མང་པོ་ཞེ་བོ་ཞིག་ནས་ད་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་ཞེ་བོ་ཞིག་དཔེ་དེ་ཀ་རེ་བཟོ་ར་ཡང་དེ་ལ་ག་ད་སྐྱོན་བརྗོད་ཞེ་བོ་ཞིག་བྱེད་འདུག་བ། ད་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་ཞེ་བོ་ཞིག་ག་ད་ཅིག་ལ་དེ་རེད་བ། འོ་དེ་འདྲའི་དཀྱིལ་མ་ཅིག་ནི་ག་ད་ཧ་མ་སི་གི་ན་དེ་བྱེད་སྟངས་དེ་ལ་ཞེ་བོ་ཞིག་སྐྱོན་བརྗོད་བྱེད་ཀྱི་མེད་བཟོ་ར་ཡང་མིན་ན་ཁོ་ཚོ་དེ་འགྲིག་བསྡད་ཡོད་བཟོ་ར་དེ་རིང་ག་ད་ཕའི་རྣམ་འགྱུར་ཅིག་ག་ད་ཅིག་དེང་གི་འདུག་ད་དཔེར་ན་དེ་ལས་གལ་ཆེ་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་10་པའི་ད་ཚེས་7་གྱི་ཉིན་དེ་ལ་ད་ཧ་མ་སི་གི་ནས་ཚུར་ད་ཨི་ཟི་རལ་ལ་ག་ད་གློ་བུར་གྱི་བཙན་འཛུལ་ཤུགས་ཆེ་བོ་ཤན་ཏིག་གི་བཙན་འཛུལ་ནང་ལ་ད་ཨི་ཟི་རལ་གྱི་མི་མང་ཕལ་ཆེར་1200་ཙམ་ག་ད་ཅིག་བསད་རེད་བ། དེ་ཙམ་མ་ག་ད་མི་མང་ད་བ་200་ཙམ་ཕར་ག་ད་བཀག་ཉར་ཅིག་ག་ད་བྱས་ནས་ཁོ་ཚོ་ཁྲིད་རེད་བ། འོ་དེ་ལ་ད་ལྟའི་ཆ་ལ་སྐྱོན་བརྗོད་ཤུགས་ཆེ་བོ་ཞེ་བོ་ཞིག་ཉན་ཞིག་མི་འདུག་བ། ཨ་ནི་སྐྱོན་བརྗོད་བྱེད་ཀྱི་ཚབ་ལ་རྦད་དེ་ད་དེ་ཁོ་ཚོ་འགྲིག་པའི་བཟོ་ར་རེད་བ། དེ་ལས་གལ་ཆེ་དེ་དཔེར་ན་ད་མདང་དགོང་དེ་ར་ང་ཚོ་དེ་ག་རེ་ཟ། ལྷོ་ཨ་ཕི་རི་ཀ་གི་ནས་དེ་རེད་ད་རྒྱལ་སྤྱིའི་ཁྲིམས་ཁང་ལ་རྦད་དེ་ད་དེ་ཨི་ཟི་རལ་ཞུ་གཏུག་བརྒྱབ་རེད་བ། ཨ་ནི་དེ་ལྷོ་ཨ་ཕི་རི་ཀ་ཙམ་མ་ཡིན་པ་དེ་གི་ལྷོ་ཨ་ཕི་རི་ཀའི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཁག་ལ་ཁག་ཚོ་མང་པོ་འདུག་དཔེར་ན་ང་ཚོ་འདི་ག་རེ་ཟ་མདང་དགོང་ཐོག་ལ་ད་ཨིན་ཌོ་ནེ་ཤི་ཡ་དེ་གང་ད་རྒྱབ་སྐྱོར་བྱས་རེད་བ། འོ་དེ་འདྲའི་གནད་འགག་ཞིག་ནི་ད་གང་ད་ད་ལྟ་དེ་ཚོ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ཡིན་ན་ད་ཕྱོགས་གཞན་མ་ཅིག་ནི་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་ཨ་ནི་ཧ་མ་སི་ཡང་ག་ད་ནོར་གི་ཡ་རེད་ཟེར་བ། ཨ་ནི་ད་དེ་གི་ནོར་ཡ་དེ་ཡང་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གང་ད་ངོས་འཛིན་བྱེད་དགོས་རེད། ད་དོག་དེ་རེད་ག་ད་ཕའི་རྣམ་འགྱུར་བསྟན་ཞིག་ཏུ་ཕལ་ཆེར་བྱེད་ཀྱི་མེད་རེད་བསམ། དེ་རེད་ད་ལྟ་སྟངས་འདྲ་བོ་ཞིག་ང་རང་ག་དེ་རེད་ག་ང་རང་གི་ལྟ་སྟངས་འདྲ་བོ་ཞིག་ཡོང་བསྡད་འདུག་འོ་དེར་སོང་ད་གང་ལྟར་ག་རེ་མ་རེད། ད་ད་ལྟའི་ཆ་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནས་དེ་རེད་འདྲ་བོ་བྱས་ཅིག་ཆགས་ད་ཤེར་འོ། དེ་བྱས་ད་འདི་ཡོང་དུས་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ད་འདི་ད་མདང་དགོང་ཐོག་ལ་ད་སྤྱི་ཟླ་དང་པོ་ད་ཚེས་15་ཚུལ་ད་ང་ཚོ་ཨི་རན་གྱི་ནས་དེ་ད་ཕེ་ད་ང་ཚོ་ ཨི་རག་གི་དེ་རེད་བྱང་ཕྱོགས་ལ་དེ་རེད་ད་གང་ལྟར་དེ་ག་རེ་ཟེར་ཨི་ཟི་རལ་གྱི་དེ་རེད་ད་གསང་བའི་ལས་ཁུངས་དེ་ར་ད་གཏོར་སྐྱོན་བཏང་ཡོད་དེ་རེད་ད་གནས་ཚུལ་ཞེ་པོ་ཞིག་གང་ལྟར་ཅིག་ཐོན་སོང་ང་། འོ་དེའི་གནས་ཚུལ་གང་ལྟར་ད་ལྟའི་ཆ་ང་ཚོ་ག་རེ་ཟེར་དེ་ད་ཕི་ད་ཨི་རག་གི་དེ་རེད་ད་ང་ཚོ་གཞུང་གི་ནས་དེ་རྩ་བ་ཉིད་ནས་གང་ལྟར་ད་ཁས་ལེན་ཅིག་བྱེད་ཀྱི་མི་འདུག་ར། དེ་ལས་ལྡོག་སྟེ་བས་དེའི་ནང་ལ་ད་ཨི་རག་གི་གཞུང་གི་མི་ཚོ་བས་དེ་ཕི་བརྟག་དཔྱད་ཞིག་ག་འགྲོ་ཡིན་ཟེར་བ། བརྟག་དཔྱད་བྱེད་ཡུལ་སྐབས་སུ་ད་ཨི་རན་གྱི་དེ་རེད་ད་འགྲེལ་བཤད་རྒྱག་པ་ནང་ལྟར་གྱི་དེ་རེད་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དེ་རེད་རྩ་བ་ཉིད་ནས་མི་འདུག་ཟེར་བ། དེ་ལས་ལྡོག་སྟེ་དེ་བས་དེ་ད་ཨི་རག་གི་དེ་གང་ལྟར་ཚོང་པ་ཅིག་གི་དེ་རེད་ཁང་པ་ཅིག་རེད་བྱས་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་མདང་དགོང་བས་ད་ཨི་རན་གྱི་གང་ལྟར་གཏོར་སྐྱོན་དེ་གང་ལྟར་མི་མང་དཀྱུས་མ་ལ་གང་ལྟར་ད་དེ་ནས་གཏོར་སྐྱོན་བཏང་ང་ཅིག་མ་གཏོགས་ཨ་ནི་དེ་གང་ལྟར་ཨི་ཟི་རལ་གྱི་དེ་གང་ལྟར་ད་གསང་བའི་དེ་རེད་ལས་ཁུངས་ཀྱི་ད་འབྲེལ་བ་གང་ཡང་མི་འདུག་ཟེར་གང་ལྟར་བས་ཁོ་ཚོ་འགྲེལ་བཤད་ཅིག་རྒྱབ་བསྡད་ཤག་རེད་བ། དེ་ཙམ་མ་ཡིན་པ་གང་ལྟར་ད་རུང་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་ང་ཚོ་ད་དེ་ཨི་རན་གྱི་ནས་མདང་དགོང་བས་ད་ང་ཚོ་གཏོར་སྐྱོན་བཏང་ང་ད་ང་ཚོ་ད་སི་རི་ཡ་དང་ད་ང་ཚོ་ད་ཨི་རག་ཙམ་མ་ཡིན་པ་ཨ་ནི་ད་ང་ཚོ་པ་ཀི་སི་ཐན་གྱི་དེ་རེད་ས་ཁུལ་དེ་ད་བ་ལུ་ཅི་སི་ཐན་ལབ་མཁན་དེ་རེད་ས་ཁུལ་ཞིག་རེད་བ། འོ་དེ་གི་ནང་ལ་ཡང་ད་ཨི་རག་གི་དེ་རེད་གཏོར་སྐྱོན་ཅིག་གང་ལྟར་ཨི་རན་གྱི་དེ་རེད་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་ཡང་ད་ལྟའི་ཆ་ང་ཚོ་པ་ཀི་སི་ཐན་དང་ཡང་ད་ལྟ་ཨི་རན་གཉིས་བར་ལ་ཡང་དེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་བྱུང་འདུག་དེ་དཔེར་ན་ད་དེ་ད་ཨི་རན་གྱི་ནས་དེ་གཏོར་སྐྱོན་བཏང་ཚར་རེད་རྗེས་ལ་ད་ང་ཚོ་ཨི་རན་གྱི་གཞུང་ཚབ་ལམ་སང་ད་པ་ཀི་སི་ཐན་གྱི་གཞུང་གི་དེ་རེད་ད་བས་བསྐོང་བས་ཟེར་བ། ཨ་ནི་བསྐོང་བྱས་དེའི་སྒང་ལ་ད་དྲི་བ་སོགས་ག་ལ་ཅིག་ག་ལ་གང་འཚམ་བཏང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་པ་ཀི་སི་ཐན་གྱི་ནས་དེ་རེད་ད་ཨི་རན་གྱི་བྱེད་སྟངས་དེ་ལ་ཕར་ཁས་ལེན་སློག་གི་འདུག་དེ་རེད། གང་ལྟར་བས་ཅིག་ཁོ་ཚོ་ད་གསར་འགོད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕི་ཡ་ད་ང་ཚོ་ཁ་ཆེ་གི་ད་ས་ཁུལ་དེ་ལབ་དགོས་རེད། ད་ལྟ་ཕི་ད་ང་ཚོ་ཁ་ལོ་ད་ཕི་ད་ས་ཆ་དེ་གང་ལྟར་ད་ཕི་དེ་ད་ཆུ་ཚ་བོ་ར་གང་ཆགས་ཆགས་ཕི་དེ་ད་ཁོ་ཆོག་ཆོག་ར་ཕི་ད་ཞེ་བོ་ཅིག་ད་ཕི་ཛ་དྲག་པོ་ཅིག་གང་ལ་གང་ལྟར་ད་གནས་རོགས་ཅིག་ཆགས་ད་ཤར། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དེ་རེད་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ཕལ་ཆེར་དེ་རིང་དེ་འདྲ་རོགས་ཅིག་ཆགས་ད་ཤར། འོ། དེ་ཅང་ད་དེ་ཡིན་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་དེ་ད་དེ་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ང་ཚོ་ཡུཀ་རེན་གྱི་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་དེ་རེད། འོ། དེ་ཅི་ད་ལྟའི་ཆར་ཕེ་ད་ང་ཚོ་ར་ཤི་ཡ་དང་ང་ཚོ་ཡུཀ་རེན་གྱི་དེ་ག་ད་དམག་དང་འབྲེལ་བའི་ཐོག་ཏིག་ཏིག་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་འདི་སོང་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་ང་ཚོ་ད་ལྟ་ཕལ་ཆེར་ད་ལྟ་མདང་དགོང་ར་དང་ད་ལྟ་སྤྱི་ཟླ་དང་པོ་ད་ལྟ་ཡང་ཚེས་16གི་ཉིན་དེ་ལ་ཡང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་ལྟ་ཡུཀ་རེན་གྱི་གྲོང་ད་ལྟ་ཁ་ས་དེ་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ལྟ་ཧར་ཀིབ་ནང་ལ་ཡང་གཏོར་སྐྱོན་ཤུགས་ཆེ་བོ་ག་ལ་གང་འཚམ་ཅིག་བཏང་ཤག་རེད་བ། ད་དེ་གི་གཏོར་སྐྱོན་དེ་གི་ནང་ལ་ང་ཚོ་ཁ་ས་དེ་ཡུཀ་རེན་གྱི་ཕལ་ཆེར་ད་ལྟ་མི་མང་དཀྱུས་མ་ཕལ་ཆེར་17ཙམ་ལ་ད་ལྟ་རྨས་སྐྱོན་ཕོག་ཡོད། ཨ་ནི་དེ་རིང་ཁ་ས་ད་ཕའི་གནས་ཚུལ་ཅིག་གང་འཚམ་ཅིག་ཡོང་བསྡད་འདུག་འོ། དེ་ཅང་ད་དེ་ཡིན་དུས་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་དེ་ད་མདང་དགོང་དེ་བ་ལ་ད་སྤྱི་ཟླ་དང་པོ་ཕལ་ཆེར་ད་ཚེས་15དང་16ལ་ད་ང་ཚོ་ཕེ་ད་སུའུ་ཙི་ལན་གྱི་ནང་དེར་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་དེར་ད་ང་ཚོ་ཚོང་ལས་ཀྱི་དེར་ད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཡོད་རེད་བ། ད་དེ་གི་ཚོགས་འདུ་ཡི་མིང་ལ་ད་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ད་ང་ཚོ་World Economic Forum ལབ་མཁན་དེར་གང་ལྟར་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཡོད་རེད་བ། འོ་ད་དེ་གི་ཚོགས་འདུ་ནང་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་དེ་ད་ཛེ་ལན་སི་ཀི་གང་ལྟར་ད་ཕེ་འགྲེམས་སྤེལ་བཟོ་འདྲ་བྱས། ཨ་ནི་འགྲེམས་སྤེལ་བྱས་པ་དེ་གང་ལྟར་ཚོགས་འདུ་ནང་ད་དེ་ཛེ་ལན་སི་ཀི་ནས་དེར་གང་ལྟར་ད་གཏམ་བཤད་གལ་ཆེ་བོ་ག་ལ་གང་འཚམ་འདྲ་བོ་ཅིག་བྱས་བྱས་རེད་བ། ད་དེ་གི་གཏམ་བཤད་དེ་ད་ལྟ་ཛེ་ལན་སི་ཀི་ནས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་གང་ལྟར་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་ནས་ཡུཀ་རེན་གྱི་གང་ལྟར་དཀའ་ངལ་དེ་རྦད་དེ་ཡུཀ་རེན་གཅིག་པུ་ལ་འཕྲད་དེ་གལ་མ་རེད་ཟེར་བ། ད་ག་ཚོད་དེ་འདྲ་བསམ་ཡ་ཡིན་ན་རྦད་དེ་ནོར་ར་རེད་ཟེར་བ། དེ་ལས་ལྡོག་སྟེ་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་ཡུ་རོབ་ཁྱོན་ཡོངས་ལ་གང་ལྟར་འཕྲད་ཡི་དེ་གང་ལྟར་དཀའ་ངལ་ཅིག་རེད་དེ་གང་ལྟར་བས་ཁོ་རང་གི་འགྲེལ་བཤད་ཅིག་རྒྱག་རེད་བ། འདི་འགྲེལ་བཤད་ཙམ་མ་ཡིན་པ་ཨ་ནི་དེ་ལ་གཞིགས་པའི་ད་ལྟ་ཡུ་རོབ་ཡིན་ནའང་རེད། ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་ད་ལྟ་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་དེ་མུ་མཐུད་བྱེད་དགོས་རེད་ཏོག་ཏོག་ཡིན་ནའང་རེད། གང་ལྟར་ད་དེ་རྒྱབ་སྐྱོར་དེ་ཤུགས་ཆེ་རུ་བཏང་དགོས་འདུག་ལབ་ནས་དེ་གང་ལྟར་བས་ཁོ་རང་གི་ད་རེ་སྐུལ་ག་ལ་གང་འཚམ་གང་ལྟར་ཤུགས་ཆེ་བོ་རོགས་ཅིག་གང་ལྟར་ཅིག་བྱས་ཤག་འོ། ཨ་ནི་ད་དེ་ཡིན་ད་ད་རུང་ད་ཛེ་ལན་སི་ཀི་ནས་དེ་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་ད་དེ་ག་རེ་ཟེར་གང་ཟེར་དེ། ད་སྤྱིར་བཏང་ད་ལན་དེ་ད་ང་ཚོ་ར་ཤི་ཡའི་ངོས་ནས་དེར་ཕར་ཡུཀ་རེན་ལ་གང་ལྟར་ད་བཙན་འཛུལ་བྱས་ཏེ་གང་ལྟར་ད་འགོ་བཙུགས་པ་ནས་བཟུང་བྱས་ད་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད་བ། རེད་བ། ཨ་ནི་དེ་གི་དཔལ་འབྱོར་གྱི་ཉེས་པ་དེའི་ནང་ལོགས་ད་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡ་དེར་གང་ལྟར་མཚོན་ཆ་བཟོ་ཡི་ད་ཅ་ལག་མང་པོ་ཞེ་པོ་ཅིག་ད་ང་ཚོ་ད་ནུབ་ཕྱོགས་ནས་ཕར་ཁོ་ཚོ་བཙོང་གི་རེད་བ། འོ་ད་དེ་བཙོང་བ་དེ་ཞེ་པོ་ཞིག་ད་བཀག་ཡར་དེ་ན་དེ་བཀག་ནང་ད་གང་ལྟར་ཕེ་ར་ཤི་ཡ་ལ་འདིར་དཀའ་ངལ་གལ་འཕྲད་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་ད་ལྟ་ར་ཤི་ཡ་ལ་ད་རྒྱལ་སྒོ་ཡོད་གང་ལྟར་ད་ནུབ་ཕྱོགས་ཀྱི་དེར་ད་ང་ཚོ་ཅ་ལག་ཚང་མ་རག་ཤག་རེད་བ། ཨ་ནི་ད་དེ་རག་སྟངས་ད་དཔེར་ན་ད་དེ་ཁ་སང་དུ་ད་ལྟ་ར་ཤི་ཡ་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་དེར་ཡུཀ་རེན་གྱི་ད་རྒྱལ་ས་དུ་གཏོར་སྐྱོན་ཞེ་པོ་ཅིག་ད་བཏང་ཡིན་པ། འོ་དེ་བཏང་ཡིན་སྐབས་སུ་དེ་གང་ལྟར་མཚོན་ཆ་མང་པོ་ནང་ད་ད་ནུབ་ཕྱོགས་རྒྱལ་ཁབ་དེར་ད་ཟེར་རྒྱུ་ཅ་ལག་མང་པོ་འདུག་ལ་རེད་བ། ཨ་ནི་ད་དེ་ཅ་ལག་ནང་ཁ་ཤས་ད་ད་ཨ་རི་ནང་ལ་ཟེར་རྒྱུ་དེ་འདྲ་འདུག་ལ། འདིར་གང་ལྟར་ཛེ་ལན་སི་ཀི་དེར་གང་ལྟར་ཕེ་ཅིག་གང་ལྟར་ད་གཏམ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་ཆ་ན་ད་སྤྱིར་བཏང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ནས་དེར་ད་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་དང་ཞེ་པོ་ཅིག་བྱས་རེད་ནི་དེ་གི་འཁྲིས་ནས་ཕེ་ཚང་མ་བཀག་ཐུབ་མེད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་གང་ལྟར་ག་རེ་ཟེར་དེ། ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་ཤུགས་ཆེ་བོ་ཞེ་པོ་རྒྱག་གས། ཨ་ནི་དེ་ཙམ་མ་ཡིན་པར་གང་ལྟར་ར་ཤི་ཡའི་མཚོན་ཆ་ལ་གང་ལྟར་རྫོགས་ཡས་མེད་པའི་བཟོ་འདྲ་ཞིག་གང་ལྟར་བས་ད་གནས་སྟངས་རེད་བ། འོ་དེ་ཚོ་ཚང་མ་རྡོག་རྡོག་བཤད་ན་གང་ལྟར་ཁོ་ཚོ་ལ་དགོས་མཁོ་ཡོད་རག་གི་རེད་བ། ད་དེ་རག་སྟངས་དེ་རྦད་དེ་ད་གཞུང་གི་རྦད་དེ་ཁྲིམས་ཀྱི་ཐོག་ནས་བཀག་ཐུབ་ཡིན་ན་གང་ལྟར་ད། སྒེར་པ་གི་བཙོང་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་ད་བཀག་ཐུབ་ཡ་མ་རེད་བ། འོ་དེ་རིང་གནས་སྟངས་ཆེ་ནི་ག་ད་ར་ཤི་ཡ་ལ་ག་ད་ཁེ་བཟང་ཅིག་རག་གི་ཡོད་ཟེར་བ། ཡིན་མ་ག་ད་ཁོང་ཚོ་ལ་ག་ད་གོ་སྐབས་ཅིག་རག་ཡོད་དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་འོ། ད་ཡིན་ང་ཚོ་ག་ད་དེ་ཛེ་ལན་སི་ཀི་དེ་འདྲ་ལབ་པ་ཙམ་མ་ཡིན་པ་ནི་དེ་ཡིན་ད་ང་ཚོ་ཡུཀ་རེན་གྱི་ད་ཕྱི་སྲིད་བློན་ཆེན་ད་ཕྱི་སྲིད་བློན་ཆེན་གྱི་ག་ད་དེའི་སྒང་ལ་དེ་ག་ད་རེ་སྐུལ་ཟེར་ཤུགས་ཆེ་བོ་ཞེ་བོ་ཅིག་ག་ད་ཅིག་བྱས་ཤག་རེད་བ། ད་དེ་ག་རེ་བྱས་ཙང་ག་ད་དེ་ནུབ་ཕྱོགས་རྒྱལ་ཁབ་ནས་ཡིན་གཅིག་ག་ཅིག་ད་དེ་རིགས་དེ་ཕ་ད་ར་ཤི་ཡ་ལ་ག་ད་མ་བཙོང་རོགས་གྱིས་ལབ་དེ་རིགས་ག་ད་པའི་རེ་སྐུལ་ག་ལ་གང་འཚམ་འདྲ་བོ་ཅིག་བྱས་ཤག་ཨོ། ཨ་མ་ད་དེ་རིང་ད་ཡང་འདི་རྒྱ་གར་དང་ཕྱི་ལོགས་ལ་ཆང་ས་རྒྱག་འདུག་པས་འདི་སྐད་དེ་ཞེ་བོ་ཅིག་ཁོ་ཚོ་གཞས་འགྲོ་ཞེ་བོ་བཏང་འདུག་དེ་ཞེ་བོ་ཅིག་གོ་འདུག་ར། ད་ཡིན་ན་ཁ་ད་དེ་མུ་དེ་བཤད་ཤོར་བ་ཞེ་མ་དེ་ཁོ་ཚོ་ལྟ་བ་ཅིག་ད་དེ་མཚམས་བཞག་ས་མ་རུ་ཨོ། དེ་ཤ་འདི་དེ་མི་ཡང་ང་ཚོ་དེ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ད་དེ་ག་རེ་ཟ། ད་ཛེ་ལན་སི་ཀི་ད་ང་ཚོ་ཕི་ཡ་ཡིན་ད་སུའུ་ཙེར་ལན་གི་ད་དེ་རེད། ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་དེ་རེད། ད་ཚོང་གི་དེ་རེད། ཚོགས་འདུ་ནང་ཅིག་གང་ད་ཅིག་ཚོང་འབྲེལ་གི་དེ་རེད། ཚོགས་འདུ་ནང་ཅིག་ཚུགས་འདུག་ཨ་ནི་ད་དེ་གི་རྗེས་ལ་ད་ག་ཟ་དེ་སུའུ་ཙེར་ལན་གི་ནང་ད་དེ་ད། ཡུཀ་རེན་དང་ར་ཤི་ཡ་དེ་རེད་དཀའ་ངལ་དེ་སེལ་ཡག་ལ་དེ་རེད་ད་ཚོགས་འདུ་གལ་ཆེ་བོ་ཅིག་ད་ཚོགས་ཡག་ག་ལ་ད་ཁོ་རང་འཛུལ་ཞུགས་བྱེད་རོགས་ཅིག་རེད་ཤག་རེད་བ། ད་དེ་གི་ཚོགས་འདུ་ནང་ད་ལས་ཕལ་ཆེར་ད་རྒྱལ་ཁབ་83་ཙམ་ག་ད་འཛུལ་ཞུགས་འདྲ་བོ་ཅིག་ག་ད་ཅིག་བྱས་ཟེར་བ། ད་ཡིན་ན་དེ་གི་ནང་ད་ར་ཤི་ཡ་དེ་ག་ད་འགྲེམས་སྤེལ་འདྲ་བོ་ཅིག་གལ་ཅིག་བྱས་མི་འདུག་རེད་བ། དེར་སོང་ད་དེ་ནང་ར་ཤི་ཡ་དེ་ག་ད་འཛུལ་ཡག་འདྲ་བོ་ཅིག་གལ་མ་རེད་ཤག་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཅིག་གི་ཁྲིམས་དེ་ད་ང་ཚོ་ཕན་ད་སུའུ་ཙེར་ལན་ནང་ལ་ད་ང་ཚོ་ཕན་ད་ཚོགས་རྒྱུ་ཡིན་པའི་དེ་རེད། ཚོགས་འདུ་དེ་སྒང་ལ་ད་ང་ཚོ་ག་རེ་ཟ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དེ་རེད་ད་ག་ད་ཕན་དེ་ཁ་ལོ་ད། ད་བསམ་ཚུལ་ག་ལ་གང་འཚམ་ཅིག་གང་བསམ་ཚུལ་གང་ད་གཅིག་གཉིས་ཅིག་གང་ད་ཅིག་བཤད་ཤག་རེད་བ། ད་འདི་ག་རེ་བཤད་ས་གང་ད་ད་ད་ལས་ཕན་ད་ང་ཚོ་སུའུ་ཙེར་ལན་གྱི་ནང་ལ་དེ་རིང་གི་ད་དེ་ད་ཡུཀ་རེན་དང་ར་ཤི་ཡ་ནས་དཀའ་ངལ་སེལ་ཆེད་དུ་ཚོགས་འདུ་ཚོགས་ཡ་དེ་གང་ད་འབྲས་བུ་ཅིག་གང་ད་རྩ་བ་ནས་ཐོན་གྱི་མ་རེད་ཟེར་བ། ད་འདི་ག་རེ་བྱས་ཐོན་གྱི་མེད་ས་ག་རྡོག་རྡོག་བཤད་ན་གང་ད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 ེ་ཚོ་ལ་ཡུཀ་རེན་དང་ད་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད། ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ད་ད་ང་ཚོ་ར་ཤི་ཡ་མཉམ་དུ་གང་ད་ད་དེ་དཀའ་ངལ་དེ་སེལ་ཆེད་དུ་དེ་རེད་གྲོས་བསྡུར་བྱས་དེ་རེད་སྐད་ཆ་བཤད་བསྡད་པ་མི་འདུག་བ་ཟེར་བ། འོ་དེ་འདྲའི་སྐབས་སུ་གང་ད་དེ་རྩ་བ་ཉིད་ནས་གང་ད་སེལ་ཐུབ་ཀྱི་མ་རེད་ཟེར་གང་ད་དེ་སྐད་ཆ་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ད་ཅིག་བཤད་རུ་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ག་རེ་ཟ་དེ་ད་ད་ཡུཀ་རེན་ད་ད་ཡུཀ་རེན་རྒྱབ་སྐྱོར་བྱས་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་བོད་དེ་གང་ཟེར་ང་ཚོ་ད་ཨུ་ཚུགས་ཁོ་རང་བྱས་བྱས་ད་ར་ཤི་ཡ་ལ་ཚུར་འཛིང་ཡས་འགྲོ་ཡ་མ་དེ་དམག་དེ་བོད་དེ་རྒྱུན་རིང་པོ་ཞེ་པོ་ཆགས་ན་ཨ་ནི་དེ་གི་གྱོང་དེ་ཨ་ནི་ཡུཀ་རེན་ལ་རག་གི་རེད་ད་ཟེར་གང་ད་པུ་ཏིན་གྱིས་ཅིག་བཤད་རུ། ཨ་ནི་ད་ཅིག་གི་གྱོང་རག་སྟངས་དེ་ད་ག་ཚོ་ག་ཟེར་དེ་ཡུཀ་རེན་ལ་ཉན་གི་དེར་དེ་རྒྱལ་ཁབ་ཅིག་ཡོད་རེད། དེ་རྒྱལ་ཁབ་ཀྱི་ག་ད་བཟོ་ལྟ་ཅིག་ཡང་མིན་དེ་རྒྱལ་ཁབ་ཀྱི་དཔེ་ད་ང་ཚོ་གནས་སྟངས་ཅིག་རུ་བ། འོ་ད་དེ་ལ་དཔེ་དེ་ཞེ་པོ་ཞིག་ད་གྱོང་གུན་ཐེབས་དེ་རེད། གྱོང་གུན་ཐེབས་ཀྱི་རེད་དོ། དེ་རེད་གང་ད་དཔེ་པུ་ཏིན་གྱིས་ད་བསམ་ཚུལ་ཅིག་གང་ད་ཅིག་བཤད་འདུག་བ། འོ་ད་དེ་གི་ཤུགས་ལ་ད་དུང་པུ་ཏིན་གྱིས་ཅིག་ག་རེ་བཤད་ན་ཡུཀ་རེན་ལ་ཉན་ག་ད་རྒྱལ་ཁབ་དེ་དཔེ་དེ་ཁ་བྲལ་དེ་ད་ཉེན་ཁ་ཡོད་རེད་ད་ཟེར་གང་ད་དེ་ཁོ་རང་གིས་ད་བསམ་ཚུལ་ཅིག་གང་ད་ཅིག་བཤད་ཤག་འོ། ཨ་ནི་དེ་ཙམ་མ་ཡིན་པ་ད་པུ་ཏིན་གྱིས་ད་མཐའ་མ་དེ་ལ་སྐད་ཆ་གལ་ཆེ་ཆེ་ག་རེ་བཤད་ས་དེ་གང་ད་ད་ལྟ་དེ་ཚོ་ལ་ད་ཡུཀ་རེན་ཡིན་ནའང་རེད། ད་གང་ད་ཡུཀ་རེན་ལ་དེ་རྒྱབ་སྐྱོར་བྱེད་མཁན་ད་རྒྱལ་ཁབ་མང་པོ་གང་ད་གང་ད་དེ་ར་ཤི་ཡ་ཡུཀ་རེན་གང་ད་དཀའ་ངལ་དེ་སེལ་ལ་ཁོང་ཚོ་ཕའི་ཆ་རྐྱེན་གལ་ཆེ་ག་རེ་བཏིང་གི་རེད་ཟེར་ན་ད་དེ་ད་ད་ལྟ་བར་དུ་དེ་ར་ཤི་ཡ་ལ་ད་གང་ད་ཕའི་དམག་རྒྱབ་པའི་གང་ད་ཕའི་རྒྱལ་ཁ་ཞིག་ཐོབ་རེད། དཔེར་ན་ང་ཚོ་འདི་ག་རེ་ཟ་ཡུཀ་རེན་གྱི་དེ་རེད་ད་ས་ཆ་ཕལ་ཆེར་17.5་ཙམ་ད་ར་ཤི་ཡ་ངོས་ནས་ཅིག་ཟ་རེད་བ། འོ་དེ་ཚོ་ཚང་མ་ཀླད་སྟོང་བྱས་ན་གང་ད་བྱས་ན་དེ་ད་ཁོང་ཚོ་བསམ་གྱི་རེད་བ། འོ་ད་དེ་ས་པ་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ད་ཟེར་གང་ད་ཕའི་པུ་ཏིན་སྐད་ཆ་ཅིག་གང་ད་ཅིག་བཤད་ཤག་རེད་བ། འོ་ད་དེ་གི་ཤུགས་ལ་གང་ད་ད་ལྟ་བར་དུ་ར་ཤི་ཡ་དེ་ཡུཀ་རེན་གྱི་ས་ཆ་ཅིག་གང་ད་ཟ་རེད་བ། འོ་དེ་རྩ་བ་ཉིད་ནས་ཀླད་སྟོང་བྱེད་ཀྱི་མེད་ཟེར་གང་ད་པུ་ཏིན་གང་ད་ཅིག་བཤད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟ་དེ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གང་ད་མཇུག་སྒྲིལ་ཏེ་ཧང་སང་ག་ད་ད་ཁག་པོ་རེད་བ། ཡང་མ་དེ་དཀའ་ངལ་དེ་སེལ་ཏེ་ཞེ་པོ་ཅིག་ད་ད་ཁག་པོ་རེད་ཅིག་གང་ད་ཅིག་ཆགས་བསྡད་ཤག་འོ། དེ་ཤ་ད་དེ་ནི་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་ང་ཚོ་ག་ད་དེ་ད་མདང་དགོང་ད་ང་ཚོ་ག་ད་དེ་ག་རེ་ཟེར་ད་འཇར་མ་ནི་གི་དེ་ད་བདེ་སྲུང་ལས་ཁུངས་ནས་དེ་ད་གང་ད་གསང་བའི་དེ་ད་ང་ཚོ་ཡིག་ཆ་ལབ་རེད། ཡང་མ་དེ་ད་གསང་བའི་དེ་གནས་ཚུལ་གལ་ཆེ་བོ་དེ་མ་ཚོ་མ་ཕྱི་ལོགས་ལ་དེ་ག་ད་ང་ཚོ་ཁ་ལོ་ད་གསང་བ་ཤོར་བའི་དེ་ག་ད་གནས་ཚུལ་ཅིག་ག་ད་ཅིག་ཐོན་གྱི་འདུག་བ། ད་འདི་གི་གསང་བའི་ད་ག་ད་ང་ཚོ་ཁ་ལོ་ད་ཕའི་གནས་ཚུལ་དེ་ག་རེ་སྐོར་ལ་ཟེར་ད་ང་ཚོ་ག་རེ་ཟེར་དེ་ད་ད་ནེ་ཊོ་གི་ནས་དེ་ད་གང་ད་ཕའི་དམག་ཆེན་གསུམ་པ་ཤོར་བའི་སྒང་ལ་ཅིག་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་དེ་གང་ད་ཕའི་གནས་ཚུལ་ཅིག་གང་ད་ཅིག་རེད་ཤག་བ། ད་འདི་ག་རེ་ཟེར་ད་འདི་གང་ད་ད་ལྟ་དེ་ལ་ད་ལྟ་ནེ་ཊོ་གི་ནས་ད་ཕའི་ཚོད་དཔག་ག་རེ་བྱས་རེད་ཟེར་ད་གང་ད་2025་གི་སྐབས་སུ་ཨ་ནི་ར་ཤི་ཡ་ནས་དེ་ད་ཡུཀ་རེན་ཙམ་མ་ཡིན་པར་ད་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཡང་དེ་ང་ཚོ་ནེ་ཊོ་གི་དེར་རྒྱལ་ཁབ་ཚོ་ལ་ད་བཙན་འཛུལ་བྱས་ག་ད་ད་ཉེན་ཁ་ད་100%་ཅིག་གང་ད་ཅིག་ཡར་ཟེར་བ། འོ་དེ་འདྲའི་སྐབས་སུ་ད་གང་ད་དམག་ཆེན་གསུམ་པ་དེ་གང་ད་ད་ཤོར་ཡ་དེ་འགོ་ཚུགས་ཟེར་བ། འོ་དེ་ལ་བྱེད་པའི་གང་ད་ད་ནེ་ཊོ་ད་ལྟ་ནས་ནེ་ཊོ་གི་ནས་ད་ལྟ་ནས་གང་ད་ད་གྲ་སྒྲིག་དང་དམག་ཆེན་ཞེ་པོ་བྱེད་ཀྱི་ཡོད་དེ་རེད་གང་ད་ད་གསང་བའི་དེ་རེད་གང་ད་ད་གནས་ཚུལ་གལ་ཆེ་ཤོས་མ་ཕྱི་ལོགས་ལ་ཤོར་ཡོད་དེ་རེད་གང་ད་ད་ཕའི་གང་ད་ད་གནས་ཚུལ་ཅིག་གང་ད་ཅིག་ཡོང་གི་འདུག་ཨོ། ཨ་ནི་ད་དེ་གི་ད་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡ་འདིར་ཚུར་ད་ནེ་ཊོ་གི་རྒྱལ་ཁབ་དེ་ལ་ད་བཙན་འཛུལ་བྱེད་སྟངས་དེ་ག་རེ་ཟེར་ད་དེ་གང་ད་ད་ལོ་ད་ང་ཚོ་2024་གི་ལོ་ལ་ད་གལ་སྲིད་ད་ ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ཕར་ཡུཀ་རེན་ལ་ད་མཚོན་ཆ་གང་ནས་ཡིན་ནའང་རེད་མེད་གང་ལྟར་ད་གང་ཅི་ཐད་ནས་ད་རྒྱབ་སྐྱོར་དེ་མུ་མཐུད་བྱེད་མ་ཐུབ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ད་ལོ་ཟེར་ད་2024ལ་གང་ལྟར་ད་ར་ཤི་ཡ་ལ་རྒྱལ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་ཐོབ་ཡ་ཡིན་པ་དེ་ད་གཏན་འཁེལ་ཚར་རེད་ཟེར་བ། ཨ་ནི་ད་དེ་གཏན་འཁེལ་ཚར་རྗེས་དེ་གཏན་འཁེལ་ཚར་རྗེས་ལ་ཨ་ནི་ད་2025འི་ལོ་ལ་100%གང་ལྟར་པུ་ཏིན་ངོས་ནས་ད་ཚུར་ག་རེ་ཟ། ནེ་ཊོ་གི་རྒྱལ་ཁབ་ཏུ་བཙན་འཛུལ་བྱེད་ཉེན་ཁ་ཡོད་ཟེར་བ། ཨ་ནི་ད་དེ་བཙན་འཛུལ་བྱེད་སྟངས་ད་དང་པོ་དང་ད་པུ་ཏིན་ངོས་ནས་དེ་ད་ར་ཤི་ཡའི་དམག་མི་ཕལ་ཆེར་50000དེ་དང་ད་ར་ཤི་ཡ་དང་ད་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ཨ་ནི་བེ་ལ་རུ་ནང་ལ་དབོར་ཡོང་གི་རེད་ཟེར་བ། ཨ་ནི་ད་བེ་ལ་རུ་ནང་དབོར་ཚར་རྗེས་ལ་ད་ང་ཚོ་བེ་ལ་རུ་དང་ད་ནེ་ཊོ་གི་རྒྱལ་ཁབ་དང་པོ་ལན་ཨ་ནི་དེ་གི་འགྲམ་ཐག་ད་ང་ཚོ་ར་ཤི་ཡའི་ས་ཆ་ཅིག་ཡོད་པ་ད་ང་ཚོ་ཀ་ལིན་གྷོ་རད་ལབ་མཁན་ཅིག་ཡོད་པ། ད་སྤྱིར་བཏང་དེ་གི་ས་ཆ་ད་ང་ཚོ་ག་རེ་ཟ་དེ་ར་ཤི་ཡ་ཁོ་རང་གི་སྐམ་ས་ཆེན་པོ་དང་ཕར་ཐད་ཀར་འབྲེལ་བ་ཡོད་མ་རེད། ཡིན་ན་ད་ལྟ་སྔོན་མ་ད་དམག་ཆེན་གཉིས་པ་སྐབས་དེར་ར་ཤི་ཡ་དེར་ཟ་རྒྱུ་ས་ཆ་ཅིག་ཆགས་དེ་རེད་བ། འོ་ད་དེ་གི་ད། དེ་ས་ཁུལ་ད་ལྟ་དཔེར་ན་ར་ཤི་ཡ་ད་དུག་རེན་ཆེ་ད་ར་ཤི་ཡ་དེར་མཚོན་ཆ་གཞན་དག་ཚོ་མང་པོ་ཞེ་པོ་ཞིག་ག་ད་དེ་ན་ཡོད་རེད་བ། འོ་དེ་ཚོ་འབྲེལ་ཡོད་ཐོག་ནས་ད་གང་ད་དེ་ནས་ཡ་ད་ང་ཚོ་གང་ལ་འགྲོ་ཐད་ཀར་ད་ང་ཚོ་ད་བལ་ཏིག་གི་རྒྱལ་ཁབ་གསུམ་དེ་ཡོད་བ། ད་ང་ཚོ་ལེ་ཐི་ཝི་ཡ་དང་ལི་ཐུ་ནི་ཡ་དང་ད་ང་ཚོ་ཨི་སི་ཊོ་ནི་ཡ་ལབ་མཁན་ཞིག་བ། འོ་ད་དེ་གི་བལ་ཏིག་གི་རྒྱལ་ཁབ་གསུམ་དེ་ཚོ་ཆ་ནེ་ཊོ་གི་གང་ད་ཚོགས་མི་རེད་བ། འོ་ད་དེ་ཚོ་ནང་ལ་པུ་ཏིན་གྱིས་ནས་ད་གང་ད་བཙན་འཛུལ་བྱེད་ཉེན་ཁ་ཡོད་རེད་བ། ད་དེ་གི་བཙན་འཛུལ་བྱེད་སྟངས་དང་རྦད་དེ་ད་ང་ཚོ་ད་ལྟ་ཡུཀ་རེན་ནང་ལ་ད་ལྟ་ར་ཤི་ཡས་བཙན་འཛུལ་བྱེད་སྟངས་རེད་བ། འོ་ད་དེ་ཅོག་བྱེད་ཉེན་ཁ་ཡོད་ལ། ད་དེ་ག་འདྲ་ཟེར་ན་ང་ཚོ་དེ་ག་རེ་ཟེར་དེ་ད་ལྟ་བལ་ཏིག་གི་དེ་རྒྱལ་ཁབ་གསུམ་དེ་གི་ནང་ལོགས་ཡང་ད་ང་ཚོ་ར་ཤི་ཡ་དེ་རེད་མི་རིགས་མང་པོ་ཞེ་པོ་ཅིག་ཡོད། ད་ཁོ་ཚོ་ཕར་ད་ཕར་གྲངས་ཉུང་མི་རིགས་ཆགས་རེད་བ། འོ་ད་ཁོ་ཚོ་ཡང་ཁོག་པ་རྒྱག་ཡ་ཡང་མ་ཁོ་ཚོ་ལ་འདྲ་མ་འདྲ་བཤད་ཅིག་ཡང་ཕར་ཁོ་ཚོ་ཕར་རྙོག་དྲ་བཟོ་ཡ་ད་ཚོ་ཆ་ད་རྒྱལ་ཁབ་ནང་ལ་ག་ད་ཕར་ད་ང་ཚོ་བ་སིང་བུ་སིང་མང་པོ་ཟེར་ཡ་དེ་རེད། དཀྱིལ་མ་ནི་ད་ར་ཤི་ཡས་བཙན་འཛུལ་བྱེད་ག་ད་དེ་འདྲས་ཕར་འཆར་གཞི་དང་དེ་འདྲས་ག་ད་དེ་འདྲས་ཉེན་ཁ་ཞིག་རེད་བ། ཡར་ཟེར་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ད་ད་ལྟ་དེ་ལ་ག་ད་ནེ་ཊོ་ངོས་ནས་ག་ད་ཕར་ཞེ་པོ་ཞིག་ད་གྲ་སྒྲིག་བྱེད་འོས་ཡོད་དེ་རེད། ག་ད་ཕར་གནས་ཚུལ་ཞིག་ག་ད་དེང་དུ་རེད་བ། ད་དེ་གི་གྲ་སྒྲིག་བྱེད་སྟངས་དེ་ག་ད་ད་ལྟ་དེ་ལ་ད་ནེ་ཊོ་ངོས་ནས་དེ་རེད། ད་ང་ཚོ་ཤར་ཡུ་རོབ་ཀྱི་རྒྱལ་ཁབ་རེད། ད་ང་ཚོ་ནེ་ཊོ་གི་ཚོགས་མི་གི་ད་རྒྱལ་ཁབ་དང་ད་མཚོན་ཆ་ཞེ་པོ་ཞིག་དབོར་གྱི་ཡོད་རེད་བ། དེ་ཙམ་མ་ཡིན་པ་ཕལ་ཆེར་ད་2024དང་25ཚོ་ལ་ག་ད་ནེ་ཊོ་གི་དམག་མི་ཕལ་ཆེར་500000དེ་ར་ད་ག་ད་ཕར་བཏང་ཡ་དེ་ག་ད་འཆར་གཞི་བཏིང་གི་ཡོད་དེ་ག་ད་ཡིག་ཆ་ཅིག་མ་ད་གསང་བ་ཤོར་བའི་དེ་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་རུ་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ནེ་ཊོ་གི་ནས་ཅིག་གང་ལྟར་གྲ་སྒྲིག་བྱེད་དུས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤེས་རོགས། ད་སྤྱིར་བཏང་དེ་གི་གསང་བའི་ཡིག་ཆ་དེ་མ་ཕྱི་ལོགས་ཤོར་ཡིན་ནམ་ན་ག་ཚོད་ཁ་སང་དེ་འདྲ་བོ་བྱེད་ཀྱི་ཡོད། ད་གནས་ཚུལ་ཁ་སང་དུ་མང་པོ་དེ་ད་ཁ་སང་དུ་ང་ཚོ་ད་ནེ་ཊོ་གི་དེ་རེད། ད་ང་ཚོ་མཐོ་རིམ་གྱི་དཔོན་རིགས་དང་གང་ལྟར་ད་འགོ་ཁྲིད་དམག་དཔོན་མཁས་མཆོག་མང་པོ་ཞིག་གང་ལྟར་ད་དེ་འདྲའི་བསམ་ཚུལ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་སླེབས་པ་ནང་ད་གང་ལྟར་ད་ལྟ་དེ་ལ་གང་ལྟར་དེ་འདྲ་ཅིག་ཡོད་དེ་གང་ལྟར་ད་ཕལ་ཅིག་ཡོང་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་ཡིན་དེ་རིང་ད་ང་ཚོ་བརྙན་ཐུང་གི་དེ་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ང་ཚོ་འདི་ག་རེ་ཟེར་ད་འདི་ད་དགོང་དེ་ད་ང་ཚོ་སྤྱི་ཟླ་དང་པོ་དེ་ད་ཚེས་དེ་ད་16གི་ཉིན་དེ་ལ་ད་ང་ཚོ་ཨ་རི་གི་ནང་ལོགས་དེ་ད་ག་རེ་ཟེར་འདི་ད་ད་ལོ་དེ་ད་2024དེ་ར་ཨ་རི་གི་སྲིད་འཛིན་གྱི་དེ་ར་འོས་བསྡུ་ནང་ལ་ད་ཡང་སྙིང་དེ་ད་ང་ཚོ་སྤྱི་མཐུན་ཚོགས་པ་དེ་ར་ད་འོས་མི་ཡང་སྙིང་སུ་ལངས་ཀྱི་རེད་ལངས་ཀྱི་མ་རེད་ལབ་མཁན་ག་ད་ཕར་ཁོ་ཚོ་ད་ག་ད་ཡི། ད་འོས་བསྡུ་ལམ་ནས་ག་ད་གདམ་ག་ཅིག་ག་ད་ཅིག་བྱས་རེད་བ། འོ་ད་དེའི་སྐོར་ལ་ག་ད་ཅིག་ཆགས་བསྡད་འདུག་འོ། ད་ཡིན་ད་དེ་ཉིན་ད་ང་ཚོ་དང་པོ་ང་ཚོ་ད་ལྟ་དེ་ད་གོང་འཕེལ་ན་སུ་བདམས་ན་སུ་ཤོར་ལ་ཉེ་དེ་གོ་མ་ཟིན་གི་ལ། ད་དང་པོ་ང་ཚོ་སྤྱི་མཐུན་ཚོགས་པ་གི་ནང་ལ་ད་དེ་འདྲའི་སྲིད་འཛིན་གྱི་དེ་འོས་མི་ནང་ལ་ལངས་མཁན་དེ་རེད། ད་འོས་མི་གལ་ཆེ་སུ་སུ་ཡར་ལངས་མཁན་དེ་སྐོར་ལ་ང་ཚོ་ད་ཐུང་ཐུང་ཅིག་གོ་ཟིན་ན་བསམ་ཚོར། འོ། ད་དེ་གི་ནང་ལ་ལངས་མཁན་ཕལ་ཆེར་ད་འོས་མི་གལ་ཆེ་ད་ཕལ་ཆེར་བཞི་རེ་བ་ཞིག་གང་ལྟར་ཅིག་ཆགས་ད་ཤར། འོ། ད་བཞི་དང་དང་པོ་ད་ང་ཚོ་ག་རེ་ཟེར་ན་དེ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་དེ་ཆགས་ཏེ་རེད་བ། དེ་ཉིན་ད་གཉིས་པ་ད་ང་ཚོ་ཨ་རི་གི་ད་མངའ་སྡེ་ད་ཧྥུ་ལོ་ར་ལབ་མཁན་འདུག་བ། ཨ་ནི་ཧྥུ་ལོ་ར་ལབ་མཁན་དེ་ད་ང་ཚོ་རྫོང་དཔོན་ལ་འདི་ང་ཚོ་གོ་ཝར་ནར་ད་ང་ཚོ་ག་རེ་ཟེར་དེ་ད་རོན་ཌི་སན་ཛི་རོན་ཌི་སན་ཛི་ལབ་མཁན་རེད་བ། འོ་ད་དེ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། ད་དེ་ནས་ད་ང་ཚོ་གསུམ་པ་ད་ང་ཚོ་ད་སྔོན་མ་ད་ང་ཚོ་ཨ་རི་གི་དེར་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེར་སྐུ་ཚབ་ཟུར་པ་ད་ང་ཚོ་ག་རེ་ཟེར་ན་དེ་ནི་ཀི་ཧེ་ལེ་ལབ་མཁན་དེར་ད་ང་ཚོ་རྒྱ་གར་གྱི་མི་རིགས་འདྲ་བོ་ཞིག་གང་ལྟར་དེ་རིགས་ཀྱི་ད་སྐྱེ་དམན་ཞིག་འདུག་བ། ཨ་ནི་མོ་རང་དེ་ཅིག་ཆགས་ད་ཤར་བ། འདི་ནི་ད་ང་ཚོ་གསུམ་པ་ད་ང་ཚོ་ད་རྒྱ་གར་གྱི་དེར་ད་ང་ཚོ་མི་རིགས་ཡིན་དེར་ད་ང་ཚོ་དེ་ཚོང་པ་ཕྱུག་པོ་ད་ང་ཚོ་ད་ཝི་ཝི་ག་རེ་ད་ར་མ་ད་དེ་ངའི་མིང་ཏག་ཏག་ཧ་མ་སོང་རེད། ཝི་ཝི་ར་མ་ག་རེ་དེ་འདྲ་གང་ལྟར་མི་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་ད་དེ་གི་བཞི་དེ་གང་ལྟར་ད་ད་ལྟ་གང་ལྟར་སྤྱི་མཐུན་ཚོགས་པ་དེར་འོས་མི་ད་ལངས་མཁན་དེར་གང་ལྟར་ད་འོས་མི་གལ་ཆེ་བཞི་དེ་གང་ལྟར་ཅིག་ཆགས་དེ་རེད། འོ་ད་དེ་གི་འོས་མི་བཞི་དེ་ཡང་ག་རེ་ཟེར། གདམ་སྟངས་དེ་ག་རེ་ཟེར་ན་དེ་ད་ལྟ་དེ་ཕའི་གདམ་སྟངས་ལ་ང་ཚོ་ག་རེ་ད་ལམ་པ་ད་མ་སོང་ད་གཉིས་ཤིག་འདུག་རེད་བ། ད་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ད་པི་རའི་མ་རི་ལབ་མཁན་ཞིག་དང་ཨ་ནི་ད་ཀོ་ཀ་སི་ལབ་མཁན་ཞིག་འདུག་རེད་བ། ད་དེ་ཡང་ད་ང་ཚོ་ད་ཨ་རི་གི་དེ་ད་མངའ་སྡེ་མང་པོ་ནང་ག་ད་དེ་གདམ་དགོས། ད་ང་ཚོ་ད་མཐའ་མ་དེ་ལ་ག་ད་ཕའི་ག་རེ་ཟེར་ང་ཚོ་སྤྱི་མཐུན་ཚོགས་པ་གི་འོས་མི་གཅིག་མ་གཏོགས་འོས་མི་གསུམ་ཞིག་དེ་ར་ཁོ་ཡོང་ཆོག་ཡ་མ་རེད། འོ་ད་དེ་གདམ་ཡས་ག་ལ་ད་དེ་ལམ་པ་རུ་དང་དེ་གཉིས་འདྲ་བོ་ཅིག་རེད་ཤག་རེད་བ། ད་དེ་ནས་ང་ཚོ་ད་མངའ་སྡེ་མང་ཆེ་བ་ནས་ཕལ་ཆེར་ད་དེ་པི་རའི་མ་རི་ལབ་མཁན་ད་ང་ཚོ་ད་གཞི་རྩའི་དེ་ག་ད་དེ་འགྲོ་སྟངས་འདྲ་བོ་ཅིག་ག་ད་ཅིག་རེད་ཤག་རེད་བ། འདི་ནི་ད་ང་ཚོ་མངའ་སྡེ་ག་ལ་གང་འཚམ་ནང་ལ་ཡང་ད་ང་ཚོ་ཀོ་ཀ་སི་ལབ་མཁན་ག་ད་དེ་གི་འགྲོ་སྟངས་འདྲ་བོ་དེ་ག་ད་ཅིག་ཆགས་ད་ཤག་རེད། འོ། ད་དེ་ད་ལྟ་མདང་དགོང་ཕའི་ད་ཁོང་ཚོ་གི་ད་འོས་བསྡུ་རུ་དེ་གོ་བ་བླུགས་ས་ད་ང་ཚོ་དེ་ཨ་རི་གི་མངའ་སྡེ་ད་ང་ཚོ་ ཨ་ཡོ་ཝ་ལབ་མཁན་དེ་གང་ལྟར་ན་མངའ་སྡེ་ཅིག་རེད་བ། འོ་ད་དེའི་ནང་ལ་གང་ལྟར་འོས་བསྡུ་དེ་གང་ལྟར་ཅིག་བླུག་གི་རེད་བ། བླུག་པ་ཙམ་མ་ཟད་ན་འདི་ག་རེ་ཟ་མདང་དགོང་ཕར་བླུག་སྟངས་དེ་འདིར་ང་ཚོ་ཁོ་ཀས་ཀོ་ཀས་ལབ་མཁན་དེ་གང་ལྟར་བླུག་སྟངས་རེད་བ། དེ་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་ད་དེ་གི་བླུག་པའི་ནང་ལ་གང་ལྟར་ད་ཕར་ད་ཁ་ལོ་ང་ཚོ་འོས་ཤོག་མང་ཤོས་དེ་སུ་ལ་རག་ཟེར་ན་ད་ཨ་རིའི་སྲིད་འཛིན་ད་ལྟ་ཌོ་ནལ་ཊམ་ལ་རག་རེད་བ། འདིར་རྦད་དེ་འོས་ཤོག་རག་པ་ཙམ་མ་ཟད་དེ་རྦད་དེ་ཁ་ལོ་ང་ཚོ་ཧེ་བག་ཤོར་ཤོར་ཡ་ད། དཔེར་ན་ད་ལྟ་ང་ཚོ་གཉིས་པ་ད་ལྟ་ང་ཚོ་ད་ཨ་རི་དེ་རེད། ད་ང་ད་ལྟ་ཧྥུ་ལོ་ཊ་གི་དེ་རེད། ད་ང་ཚོ་རྫོང་དཔོན་དེ་ལ་རག་ཨ་ནི་གསུམ་པ་ད་ནི་ཀི་ཧེ་ལི་རག་རེད་བ། ད་ཁོང་ཚོ་ལ་ན་གང་ལྟར་ཁོ་གཉིས་གཉིས་ཆ་གི་འོས་ཤོག་བསྡོམས་རྒྱུ་དེ་ལ་ཡང་ཊམ་ལ་མང་ང་རག་རེད་བ། འོ་དེ་འདྲའི་གནད་འགག་ཅིག་གང་ལྟར་ད་ལྟ་རྩེ་ལ་གང་ལྟར་ད་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མི་མང་པོ་ཞེ་པོ་ཞིག་ད་ལྟ་ཊམ་མགོ་ནས་དེ་རེད་སྲིད་འཛིན་ཆགས་ཡ་ལ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་དུས་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། ད་སྤྱིར་བཏང་ད་མདང་དགོང་ཕར་ད་ཨ་ཡོ་ཝ་ཡི་དེ་རེད་ད་མངའ་སྡེ་དེ་ནང་ལ་ད་དེ་རེད་ཊམ་ཐོབ་པ་དང་དེ་ཡང་མ་འོངས་པ་རྦད་དེ་ཊམ་དེ་རེད་འོས་མི་ཆགས་དེ་རེད་གང་ལྟར་དེ་རྦད་དེ་གཏན་འཁེལ་ད་ཡ་མ་རེད། དེ་ཡིན་ན་ད་མདང་དགོང་ཕར་ད་ཨ་ཡོ་ཝ་ཡི་དེ་རེད་མངའ་སྡེ་ནང་ཐོབ་པ་དེ་ཤུགས་ལ་གང་ལྟར་ད་མ་འོངས་པ་ད་ང་ཚོ་མངའ་སྡེ་གཞན་མ་ནང་ལ་དེ་རེད་ད་ཊམ་ལ་ཐོབ་པའི་དེ་རེད་ད་རེ་བ་ཞེ་པོ་ཡོད། དེ་གང་ལྟར་དེ་ཞག་ད་འགྲེལ་བཤད་འདྲ་བོ་ཅིག་རྒྱག་ག་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ར་སོང་ད་གང་ལྟར་ག་རེ་མེད་ད་ལྟ་དེ་ཚོ་ལ་ཊམ་ལ་ད་སྲིད་འཛིན་ཆགས་ཡའི་གོ་སྐབས་དང་ཡང་མིན་སྲིད་འཛིན་ཆགས་ཡའི་དེ་རེད་ད་ང་ཚོ་ཕར་ཁ་ལོ་ད་དེ་རེ་བ་ཞེ་པོ་ཡོད། དེ་རེད་གང་ལྟར་ཕར་ཅིག་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་ར། ད་སྤྱིར་བཏང་ད་ང་ཚོ་ཁ་སང་དང་ནང་དུ་ཁ་ས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ད་ང་ཚོ་ཁྲིམས་དང་འགལ་བའི་ད་སྐྱོན་བརྗོད་ཞེ་པོ་ཞིག་ཡོང་བས། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་སྤྱི་མཐུན་ཚོགས་པ་ནས་དེ་རེད་ཊམ་ལ་ད་ཕར་འགྲན་བསྡུར་བཏང་མཁན་དེ་རེད་མི་མང་པོ་ཞེ་པོ་ཞིག་སླེབས། དེ་རེད་སྐབས་སུ་ད་ཊམ་ད་ཉེན་ཁ་དང་ཊམ་ད་ཊམ་ཐོབ་པའི་དེ་མེད་པའི་དེ་རེད་གནས་སྟངས་ཆགས་རེད། དེ་ཡིན་ན་ད་ད་ལྟའི་ཚེ་ལ་དེ་འདྲའི་གང་ལྟར་ཕར་གནས་སྟངས་འདྲ་བོ་ཅིག་ད་སྐད་ཤུགས་ཀྱིས་དེ་རུ་བ། དེ་ཟེར་རོ། དེ་ཙམ་མ་ཡིན་པ་ད་ད་ལྟ་དེ་ལ་ང་ཚོ་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་འདྲ་བོ་བཤད་ན་ཏིག་ཙམ་ད་ཕར་དེ་སྔར་དང་མ་འདྲ་བ་ཏིག་ཙམ་ད་ཁ་ལོ་ད་རྦད་དེ་མི་མང་གི་རྒྱབ་སྐྱོར་ཆེད་དུ་ཞེ་པོ་ཚད་དམའ་བོ་ཆགས་ཡོད། དེ་རིང་ག་ད་གནས་སྟངས་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ད་ཡང་ཊམ་ལ་ཐོབ་པའི་དེ་རེད་ད་རེ་བ་ཞིག་ཡོད་འདུག་བ། ད་ཡིན་ན་དེ་ཡེ་བ་ན་དེ་ཐོབ་ཀྱི་ཡིན་མིན་དེ་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆགས་རེད་བ། ལོ་ད་དེ་འདྲ་ངས་མཚམས་འཇོག་ན་ང་འོ་ལ་ད་སྐད་ཞེ་པོ་ཞིག་ག་འདྲ་ཞིག་འདུག་བ། ཨ་ནི་དེ་བྱས་ད་དེ་ཡིན་ན་ཡང་ང་ཚོ་ད་སང་ཉིན་ནང་ད་གནས་ཚུལ་གལ་ཆེ་ན་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ན་ཞིག་བྱས་ནས་ངས་བརྙན་ཐུང་བཟོས་ན་ཚང་མ་ཅིག་གཟིགས་རོགས་བྱེད་ལ་བ། ལགས་སོ་ཐུགས་རྗེ་གནང་།